ད་ད་རིང་སློབ་ཚན་ཧ་ཅང་གལ་ཆེན་པོ་ཅིག་རེད་འདུག་བ། མི་རྟག་པའི་སྐོར་རེད། མི་རྟག་པ་ཕྲ་མོ། དེ། ཤོག་གྲངས་དེ་ཟེར་ཡ། ཀུན་བཏུས་པོད་ལྔ་པ། ཤོག་གྲངས་122། ནང་པའི་ཚན་རིག་ཀུན་བཏུས་པོད་ལྔ་པ། ཤོག་གྲངས་122། ཁྱེད་རང་ཚོ་དཔེ་ཆ་མེད་མཁན་ཚོ་ད་ད་ལྟ་ཕ་གིའི་རྣམ་རྒྱལ་གྲྭ་ཚང་གི་དཔེ་དེབ་ཁང་ལ་ཕེབས་ན་བཙོང་ཡ་འདུག་བ། འོ་འདི་ཞུ་གཟིགས་ཨ། ད་དཔེ་ཆ་མང་ཆེ་བ་ཡོད་རེད། རྙེད་སོང་ངས། ཤོག་གྲངས་122་རེད་ད། འོ་ཡ། ད་དེ་ལ་ཡ། འོ། གསུམ་པ། མི་རྟག་པ་ཕྲ་མོ་འཇོག་ཚུལ། རྙེད་སོང་ཨ། ཨ་ནི་སྨྱུ་གུ་འདི་ཚོ་གྲ་སྒྲིག་བྱས་རེད་སོང་ཨ། ཚང་མ་འགྲིག་སོང་ངས། ཕྱག་དཔེ། མི་རྟག་པ་ཕྲ་མོ་འཇོག་ཚུལ་ས། ད་ངས་དེ། ད་འདི་ནང་ལ་མི་རྟག་པ་ཕྲ་མོ། ད་མི་རྟག་པ་ཤེས་པའི་ཕན་ཡོན་དང་མ་ཤེས་པའི་ཉེས་དམིགས་སྐོར་གསལ་པོ་རང་མི་འདུག་ད་ངས་དེ་མདོར་བསྡུས་ཅིག་ཞུ་གི་ཡིན་ད། རྣམ་པ་ཚོའི་ཐུགས་ལ་བཞག་ཨ། ད་དང་པོ་འདི་འདྲ་ཡིན་པ་འདྲ་བསམ་གྱི་འདུག་ད་མི་རྟག་པ་ཟེར་ཡ་དེ་དོན་དག་དེ་ཨ་ནི་ཞིབ་ཚགས་དེ་གཤམ་ལ་བྱུང་འོང་རྒྱུ་བྱས། ད་ད་ལྟ་དེ་ལ་ཡ་ད་གང་ལྟར་མི་རྟག་པ་ཟེར་དུས་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བ་དེ་ལ་ཟེར་བ། ད་འགྱུར་བ་འགྲོ་བ་དེ་ལ་མི་རྟག་པ་ཟེར་བ། བྱས་ཙང་ད། ང་རང་ཚོའི་གི་ད་ཤེས་བྱ་ཟེར་གྱི་ཆོས་དེའི་ནང་ལ་ཨ་ནི་མི་རྟག་པའི་ཤེས་བྱ་གཅིག་ད་ཡོད་བསྡད་ཡིན་པ་རེད། རེད་བ། མི་རྟག་པའི་ཤེས་བྱ་ཟེར་གཅིག་ཤེས་དགོས་ཡ་གི་རིགས་ནང་ལ་མི་རྟག་པའི་སྐོར་གཅིག་ཡོད་ཡིན་པ་རེད། བྱས་ཙང་ད་འདི་ལ་དང་པོ་མི་རྟག་པ་ཟེར་མཁན་དེ་སློབ་སྦྱོང་ཅིག་བྱས། ཨ་ནི་མི་རྟག་པ་སློབ་སྦྱོང་བྱས་ནས་མི་རྟག་པ་དེ་ཤེས་པ་ཡིན་ན། ཕན་ཐོགས་ག་རེ་ཡོད་རེད། ད་འདི་དྲི་བ་ཆེན་པོ་རེད། ཕན་ཐོགས་མེད་ན་འདི་སློབ་སྦྱོང་བྱས་ནས་ཞེ་དྲག་ག་ཡེ་ཡོད་མ་རེད་ད། ད་སློབ་སྦྱོང་བྱས་ནས་ཅིག་ཕན་ཐོགས་ར་ཅིག་ཡོད་ན་སློབ་སྦྱོང་བྱེད་རིན་ཆོག་ག་ཅིག་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་མི་རྟག་པ་སློབ་སྦྱོང་བྱས་ན་ཕན་ཐོགས་ག་རེ་ཡོད་རེད་ཟེར་དུས། ཆོས་དང་མ་འབྲེལ་བའི་ཐོག་ནས་ཨ་ནི་འགྲེལ་བཤད་གཅིག་ཆོས་དང་འབྲེལ་བའི་ཐོག་ནས་ཨ་ནི་འགྲེལ་བཤད་གཅིག་བྱས་ནས་གཉིས་ཐོག་ནས་དགོངས་པ་བཞེས་འོ་ད། ད་ཆོས་དང་མ་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡིན་ན་ད་ཨ་ལས་སྔོན་ལ་ཆོས་དང་ཆོས་མ་ཡིན་པའི་དབྱེ་བ་འདི། སྤྱིར་བཏང་གི་ཨ་ནི་ཅིག་གི་ད་འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་ཡིན་ན་ནི་འཇིག་རྟེན་བཀོད་པ་པོ་ལ་སྐྱབས་སུ་འགྲོ་བ་གཅིག་དང་འབྲེལ་བའི་ཨ་ནི་བླང་དོར་ཉམས་ལེན་བྱེད་ཡ་གཅིག་ལ་ཆོས་ཟེར་གི་རེད་བ་ད། ནང་པའི་ངོས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་འབྲེལ་ནས་བླང་དོར་ཉམས་ལེན་སྡིག་སྤོང་དགེ་སྒྲུབ་ལ་སོགས་པ་ཉམས་ལེན་བྱེད་ཡ་གཅིག་ལ་ནང་པའི་ཆོས་ཟེར་གི་རེད་བ། ད་ཆོས་སུ་འགྲོ་མ་འགྲོ་རྩ་བ་དེ། ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཨ་ནི་ཚེ་འདིའི་སྣང་བ་དེ་གལ་ཆེན་པོ་མ་བརྩི་བ། ཚེ་འདི་ལས་ཕྱི་མ་གལ་ཆེ་བ་ལྟ་བའི་བསམ་བློ་ཅིག་ཡོད་པའི་ཐོག་ནས་ཨ་ནི་ཅིག་གི་ཕྱི་མ་དང་འབྲེལ་ནས་བྱ་བ་བླང་དོར་ཉམས་ལེན་བྱེད་པ་ཅིག་ལ་ད་ཆོས་ཟེར་བ་རེད། ཚེ་འདི་ལ་ཞེན་ནས་བྱས་ན་ཆོས་ཡང་ཆོས་ཆགས་ཀྱི་ཡོད་མ་རེད། ཚེ་འདི་ལ་ཞེན་ན་ཆོས་པ་མིན། འོ་ད་དེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་དེ་འདྲའི་ཆོས་ནས་བཤད་པའི། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཟེར་ཡ་འདྲ་བོ། འཇིག་རྟེན་བཀོད་པ་པོ་ལ་སྐྱབས་སུ་འགྲོ་བ་ཟེར་ཡ་གི་ཆོས་ལུགས་གཅིག་དང་མ་འདྲེས། སྐྱེ་བ་ཕྱི་མ་ཕན་ཡ་ཟེར་སྐད་ཆ་དེ་ཡང་མ་འདྲེས། ད་ཆོས་དང་མ་འདྲེས་པའི་ཚེ་ད་ག་རང་ལ། ད་ཨ་ནི་མི་རྟག་པ་སློབ་སྦྱོང་བྱས་ན་ཕན་ཡོན་ཡོད་རེད་ཟེར་འགྲེལ་བཤད་བརྒྱབ་ན། ཨ་ནི་ག་རེ་ཆགས་བསྡད་ཀྱི་ཡོད་རེད། ཆོས་དང་མ་འདྲེས་པའི་ཨ་ནི་ད་ཕན་ཡོན་ཟེར་དེ་ཆགས་ཀྱི་ཡོད་ད། དེ་ཡིན་པ་ཡིན་ཙང་ད་ངས་ག་རེ་ལབ་ཀྱི་འདུག་ལབ་ན། ང་རང་ཚོ་དྲང་པོ་དྲང་བཞག་བཤད་དགོས་རེད། སྐྱེ་བ་ཕྱི་མ་ཁས་ལེན་ན་འདྲ་མི་ལེན་ན་འདྲ། དཀོན་མཆོག་གསུམ་ཁས་ལེན་ན་འདྲ་མི་ལེན་འདྲ། སྤྱིར་དཀོན་མཆོག་ཟེར་ཅིག་ཆོས་ནས་བཤད་པ་ཁས་ལེན་ན་མི་ལེན་ཁས་མ། གང་ལྟར་མི་ཚེ་འདི་ལ་སྐྱེ་བའི་མཐའ་མ་དེ་ལ་གང་ལྟར་ཤི་དགོས་ཡ་ཅིག་ང་རང་ཚོ་ཚང་མ་འགྲོ་སྟངས་གཅིག་པ་རེད། ད་འདི་ལ་སྐྱེ་བ་ག་ས་ཆོས་དང་མ་འབྲེལ་བའི་ཐོག་ནས་ག་རེ་གལ་ཆེན་པོ་རེད་ལབ་ན། ད་ཚེ་འདི་ལ་སྐྱེས་ནས་མ་ཤི་བའི་བར་དུ་དེ་ལ། མི་ཚེ་སྐྱིད་པོ་ཞིག་ངང་ལ་སྤེལ་གྱི་ཡིན་པས། མི་ཚོ་སྡུག་པོ་ངང་ལ་སྤེལ་གྱི་ཡིན་པ། ད་འདི་རེད། ད་གནད་འགག་དེ་རེད་སོང་ཨ། སོ་སོ་ཚེ་འདི་ལ་ཡ་གསོན་པ་ཅིག་གསོན་ནི་གསོན་དགོས་རེད། ཉི་མ་ཕུད་དགོས་རེད། བདུན་ཕྲག་ཕུད་དགོས་རེད། ཟླ་བ་ཕུད་དགོས་རེད། དེ་ནས་ལོ་འདུག་སེ་འདུག་སེ་བྱས་ནས་བྱིས་པ་གཞོན་ནུ་དར་མ་རྒས་ཤིང་འཁོགས་པ་ཅིག་གི་དུས་ཚོད་ཅིག་བཏང་ནི་བཏང་དགོས་རེད། ད་དུས་ཚོད་དེ་བཏང་བའི་རིང་ག་དེ་ལ་ཨ་ནི་དུས་ཚོད་བཏང་སྟངས་དེ་བདེ་སྐྱིད་དང་ལྡན་པའི་ཐོག་ནས་མི་ཚེ་སྤེལ་གྱི་ཡིན་པ། སྡུག་བསྔལ་དང་ལྡན་པའི་ཐོག་ནས་མི་ཚེ་སྤེལ་གྱི་ཡིན་པ་དེ་དགོངས་བཞེས་ཡག་པོ་གནང་དགོས་ད། ད་བདེ་སྐྱིད་དང་ལྡན་པའི་ཐོག་ནས་མི་ཚེ་སྤེལ་གྱི་ཡིན་ལབ་པ་ཡིན་པ་ཡིན་ན། ཨ་ནི་ག་རེ་གལ་ཆེན་པོ་རེད་ལབ་ན། ཆོས་དང་མ་འབྲེལ་བའི་ཨ་ནི་ཆོས་དང་མ་འབྲེལ་བའི་ཐོག་ནས་སེམས་ཁམས་རིག་པ་ལ་སློབ་སྦྱོང་བྱེད་དགོས་ད། ག་རེ་ལབ་ན་སོ་སོའི་མི་ཚེ་སྤེལ་ཡ་དེ་བསམ་བློ་བཏང་གི་བཏང་གི་སེམས་གཅིག་དང་འབྲེལ་ནས་མི་ཚེ་སྤེལ་དགོས་ད། སེམས་གཅིག་དང་འབྲེལ་ནས་མི་ཚེ་སྤེལ་གྱི་ཡོད་ཙང་སེམས་དེ་ཕར་བཞག་བསམ་བློ་གཏོང་སྟངས་དེ་ཕར་བཞག་ཚུར་ཕྱོགས་ངོས་ལ་མི་ཚེ་ཅིག་སྤེལ་ལབ་ཡ་ཅིག་ཡོད་མ་རེད་ད། བསམ་བློ་གཏོང་གི་གཏོང་གི་མི་ཚེ་སྤེལ་དགོས། ད་བསམ་བློ་གཏོང་ཡས་ཀྱི་ནང་ལ་སེམས་ཁམས་རིག་པའི་ཆོས་དང་མ་འབྲེལ་བའི་ཐོག་ནས་སེམས་ཁམས་རིག་པའི་སློབ་སྦྱོང་བྱས་ན། ཨ་ནི་སེམས་ཀྱི་ནང་ལོགས་ལ་རིགས་གཉིས་ཡོད་རེད། སེམས་སྡུག་ག་གཅིག་སེམས་ཡག་ག་གཅིག་ཟེར་གཉིས་ཡོད་རེད། བྱས་ཙང་ད་སེམས་སྡུག་ག་ཟེར་གཅིག་གི་སེམས་སྡུག་ག་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། སེམས་འདི་སྐྱེ་ཡོང་དུས་ནས་འཕྲལ་དུ་ཡིན་ནའི་རང་ལ་གནོད་བསྡད་ཡ། སེམས་འདི་སྐྱེ་ཡོང་དུས་ནས་རང་ལ་གནོད་པས་མ་ཟད་ཕུགས་ལ་ཡང་གནོད་བསྡད་ཡ། རང་གི་མི་ཚེ་གི་ཕུད་པའི་སྐབས་ལ་ཡང་བསམ་བློ་གཏོང་སྟངས་མང་པོ་ཅིག་ནོར་འཁྲུལ་ཤོར་བསྡད་ཡ། བསམ་བློ་སྡུག་ག་འདི་གི་རྐྱེན་པས་མི་ཚེ་འདི་ནང་ལོགས་ལ་ཡང་ཨ་ནི་ཅིག་གྲ་མ་འགྲིག་པ་མང་པོ་ཅིག་བཀྲ་མི་ཤིས་པ་མང་པོ་ཅིག་གཅིག་མཐུད་གཉིས་མཐུད་སླེབས་བསྡད་ཡ། དེ་འདྲའི་གི་བསམ་བློའི་རིགས་འདི་ག་རེ་རེད་འདུག་ལྟ་བར་ད། བྱས་ཙང་ད་བསམ་བློ་འདི་ལ་ཡ་གཅིག་ག་རེ་ཡོད་རེད་ལབ་ཡ་ན། སྤྱིར་བཏང་སེམས་ཀྱི་ནང་ལ་སྡུག་ག་རྒྱག་རྫས་ཡོད་རེད། ཡག་ག་གི་རིགས་ཡང་ཡོད་རེད། ཡིན་ནའི་ད་སེམས་སྡུག་ག་འདི་གི་ནང་ལོགས་ལ་ཨ་ནི་སྔས་ལ་ཡ་སེམས་སྡུག་ག་གཅིག་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། འོ་ཕྱིན་ཅི་ལོག་གི་བློ་བཞི་ཟེར་དེ་རེད་ད། ད་ཕྱིན་ཅི་ལོག་གི་བློ་བཞི་ཟེར་དེ་ག་འདྲ་ཅིག་རེད་ལབ་ན། མི་རྟག་པ་ལ་རྟག་པར་འཛིན་པའི་བློ་ཕྱིན་ཅི་ལོག་གཅིག་བདག་མེད་པ་ལ་བདག་ཡོད་པར་འཛིན་པའི་བློ་ཕྱིན་ཅི་ལོག་གཅིག་སྡུག་བསྔལ་བ་ལ་བདེ་བར་འཛིན་པའི་བློ་ཕྱིན་ཅི་ལོག་གཅིག་དེ་ནས་ཕྱིན་ཅི་ལོག་གི་བློ་གཅིག་དེ་ག་རེ་ཡོད་རེད་ལབ་པ་ཡིན་པ་ཡིན་ན། མི་གཙང་བ་ལ་གཙང་བར་འཛིན་པའི་བློ་ཕྱིན་ཅི་ལོག་ད་འདི་ཟེར་དུས་ཙམ་པ་ཕྱིན་ཅི་ལོག་གི་བློ་བཞི་ཡོད་ད། སེམས་ཀྱི་ནང་ལ་ཡ་སེམས་ནོར་འཁྲུལ་ཤོར་ནོར་འཁྲུལ་ཅན་གྱི་སེམས་དེ་ཕྱིན་ཅི་ལོག་བློ་བཞི་དེ་ག་རེ་རེད་འདུག་མི་རྟག་པ་ལ་རྟག་པར་འཛིན་པའི་བློ། སྡུག་བསྔལ་བ་ལ་བདེ་བར་འཛིན་པའི་བློ། མི་གཙང་བ་ལ་གཙང་བར་འཛིན་པའི་བློ། བདག་ཏུ་མེད་པ་ལ་བདག་ཏུ་ཡོད་པར་འཛིན་པའི་བློ་བྱས་ནས་བློ་རིགས་བཞི་ཅིག་ཨ་ནི་ཡོད་རེད་ད། ད་འདིའི་ནང་ནས་ད་རིང་ང་རང་ཚོ་མི་རྟག་པའི་གི་སློབ་སྦྱོང་དེ་ག་རེ་དང་འབྲེལ་བ་ཡོད་རེད་ལབ་ན། མི་རྟག་པ་ལ་རྟག་པར་འཛིན་པའི་བློ་ཟེར་གྱི་བློ་སྡུག་ཅག་འདི་འོ་བཀག་ཡ་ལ་ཕན་ཐོགས་ཡོད་རེད་ད། ཧ་གོ་སོང་། ད་འདི་དང་པོ་ཉིད་ལ་ཡ། མི་རྟག་པ་ལ་རྟག་པར་འཛིན་པའི་བློ་དེ་སྡུག་ཅག་ཡིན་པའི་རྒྱུ་མཚན་ག་རེ་རེད། ད་འདི་བསམ་བཏང་བ་ད། མི་རྟག་པ་ལ་རྟག་པར་འཛིན་ན་འགྲིག་གི་རེད་བ། ག་རེ་ཡོད་རེད། འདི་མི་རྟག་པ་ཡིན་ན་ཡིན། ཕོར་པ་མི་རྟག་པ་ཡིན་ན་ཡིན། དེ་རྟག་པར་འཛིན་བཞག་ན་འགྲིག་གི་རེད་བ། ང་མི་རྟག་པ་རེད། ཡིན་ནའི་ང་རྟག་པར་འཛིན་བཞག་ན་འགྲིག་གི་རེད་བ། ཕུང་པོ་མི་རྟག་པ་རེད། ཡིན་ནའི་རྟག་པར་འཛིན་ན་འགྲིག་གི་རེད་བ། སྐྱོན་ག་རེ་ཡོད་རེད་པས། ད་དྲི་བ་འདི་རེད་ད། ད་འདི་ཟེར་ཡོང་དུས་ཙམ་པ་ཨ་ནི་བསམ་བློ་ཡག་པོ་ཅིག་བཏང་ཡིན་ན། ང་རང་ཚོ་སོ་སོ་སོ་གི་བསམ་བློ་བཏང་ཡིན་ན། ཕལ་ཆེར་ཕལ་ཆེར་ང་རང་ཚོ་ཚང་མ་རང་གིས་རང་ལ་བལྟས་ཡོང་དུས་རང་ཉིད་མི་རྟག་པ་ཡིན་པའི་དངོས་ཡོད་གནས་ཚུལ་བྱས། རང་ཉིད་མི་རྟག་པ་ཡིན་པའི་དངོས་ཡོད་གནས་ཚུལ་དེ་ཤེས་པ་ཡིན་པ་ཡིན་ན། ད་ང་སྐད་ཅིག་སྐད་ཅིག་གིས་ང་མི་རྟག་པ་རེད། དེ་ཡིན་ཙང་ང་འགྱུར་བ་འགྲོ་གི་རེད། ང་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་རེད། ང་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བ་ཡིན་ཙང་ཁ་སང་སྐད་ཅིག་གིས་འཇིག་པ་རེད། སྐད་ཅིག་གིས་འཇིག་པ་ཡིན་ཙང་རྒྱུན་གྱིས་འཇིག་པ་ཅིག་ཡང་སླེབས་འགྲོ་གི་རེད། དེ་འདྲ་ཡིན་ཙང་ང་ཨ་ནི་བས་སོ་སོའི་བསམ་བློ་ནང་ལོགས་ལ་ཡ་ཨ་ནི་ང་ཟེར་ཡ་དེ་འགྱུར་བ་འགྲོ་མཁན་ཅིག་ཡིན་ཙང་འགྱུར་བ་མེད་པའི་ཐོག་ནས་ང་དཔེར་ན་ད་རང་ལངས་ནས་ད་རིང་ཉི་མ་ཉིན་གང་ང་བས་འགྱུར་བ་མེད་པ་བསྡད་ཀྱི་རེད་བསམ་པའི་རྟག་འཛིན་ཅིག་ད་ད་རིང་བསྡད་པ་མ་ཟད་སང་ཉིན་ཡང་ང་བསྡད་ཀྱི་རེད་བསམ་པའི་རྟག་འཛིན་ཅིག་གནངས་ཉིན་ཡང་བསྡད་ཀྱི་རེད། བདུན་ཕྲག་མཇུག་མ་བསྡད་ཀྱི་རེད། ཟླ་བ་བསྡད་ཀྱི་རེད། ལོ་བསྡད་ཀྱི་རེད། འདུག་སེ་འདུག་སེ་བྱས་ཡོང་དུས་བྱིས་པ་གཞོན་ནུ་དར་མ་རྒས་ཤིང་འཁོགས་པའི་བར་གྱི་དུས་ཚོད་བཞི་ཀ་ལ་ང་བས་བསྡད་ཤག་འདྲ་པོ་ཅིག་གི་བློ་ཅིག་སྐྱེ་གི་འདུག་ཨ། འོ་དེ་རྟག་འཛིན་ཟེར་དེ་དེ་རེད་ད། ཧ་གོ་སོང་། ད་དེ་འདྲའི་གི་ང་རྟག་པར་འཛིན་པའི་རྟག་འཛིན་དེ་སླེབས་ཡོང་ཙང་ང་བསྡད་ཀྱི་ཡོད་རེད་ད། ང་ད་ལྟ་ཡོད་པ་ཡིན་ཙང་ད་ང་ག་རེ་ང་ལ་གཟུགས་ངེད་ཀྱི་ང་བདེ་བ་འདོད་པ་རེད། སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ང་བས་ཅིག་ཟ་དགོས་རེད། བཏུང་དགོས་རེད། གོན་དགོས་རེད་ཟེར་ཡ་ཅིག་གི་ཐོག་ནས་ཨ་ནི་ག་རེ་སླེབས་ཀྱི་འདུག་ཟས་ལ་ཆགས་པའི་ཆགས་པ། བཏུང་བ་ལ་ཆགས་པའི་ཆགས་པ། དུག་ལོག་ལ་ཆགས་པའི་ཆགས་པ། དེའི་ཆགས་པ་སྐྱེ་བ་མ་ཟད་པས་ད་ལྟ་ད་ལྟ་འགྲིག་བསྡད་པ་ཅིག་ཡོད་ན་ཡང་ད་ད་དུང་གཅིག་ཡོད་ན་གཅིག་གིས་མ་འདང་གཉིས། གཉིས་ཡོད་ན་གཉིས་ཀྱིས་མ་འདང་གསུམ། འདུག་བྱས་ནས་ཆགས་པ་ཆུང་ཆུང་ནས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་བ། འགྲོ་གི་འདུག་བ། ད་ང་ཟེར་མཁན་དེ་ང་ཟེར་མཁན་དེ་ཅིག་གི་དུས་རྟག་ཏུ་གནས་ཀྱི་ཡོད་ཤག་ཅེས་པའི་ཐོག་ནས་ཨ་ནི་ང་ལ་དགོས་ཀྱི་རེད་ད་ཟེར་ནས་དཔེ་ཆགས་པ་ཞེ་པོ་ཅིག་སྐྱེ་ཡོང་དུས་ཆགས་པ་དེའི་གི་དབང་གིས་ཨ་ནི་རང་ལ་མི་ཚེ་ནང་ལ་ག་འདྲས་ཡོང་གི་འདུག་ཉིན་རེ་དཔེ་ཆུ་ཚོད་ཆུ་ཚོད་ཀྱི་ཐོག་ནས་ཨ་ནི་དུས་ཚོད་འཕྲོ་བརླག་ག་ཚོད་བཏང་གི་འདུག་ཆུ་ཚོད་ཆུ་ཚོད་ཀྱི་ཐོག་ནས་དཔེར་ན་དཔེ་ཆ་ནང་ལ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན་དོན་དག་ཆེན་པོ་གཅིག་དེ་ག་རེ་གསུངས་ཡོད་ལབ་ན། དཔེར་ན་ང་རྟག་པར་འཛིན་པའི་རྟག་འཛིན་གྱི་དབང་གིས་དོན་དག་གཅིག་ག་རེ་ཟེར་དགོས་རེད། ལས་ཀ་ལ་ག་རེ་བྱེད་དགོས་རེད། ལས་ཀ་དོན་དག་ལས་ཀ་གཅིག་སྒྲུབ་པ་གང་ཞིག་ལ་ལས་དོན་གཅིག་སྒྲུབ་པ་གང་ཞིག་ལ་ལས་དོན་ཆེན་པོ་འདི་འདྲས། བསྟན་དང་འགྲོ་བ་སེམས་ཅན་མང་པོ་ལ་ཕན་བཏགས་ཡ་འདི་འདྲས་མ་ཡིན་པ། ལས་དོན་པའི་དོན་དག་ཆུང་ཆུང་རྐྱང་རྐྱང་སྒྲུབ་བྱེད་བསྡད་ཡོད་རེད། དེ་འདྲས་ཡིན་ཙང་རྟག་འཛིན་གྱི་དབང་གིས་དོན་ཆུང་སྒྲུབ་པ་ཟེར་གྱི་བྱ་བ་ནོར་འཁྲུལ་གཅིག་འདི་ཡོད་ད། ད་རྟག་འཛིན་འདི་ཤུགས་ཆེན་པོ་སླེབས་ཡིན་ན་སྐྱོན་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། སྙིང་པོ་མེད་ལ་སྙིང་པོར་འཛིན་པ་ཟེར་སླེབས་ཡོད་ད། སྙིང་པོ་མེད་པའི་ཨ་ནི་གཅིག་གི་ལས་དོན་བྱ་བ་ཨ་ནི་གཅིག་གི་དངོས་པོ་དེ་འདྲ་མང་པོ་གཅིག་ལ་སྙིང་པོ་ཡོད་པ་བལྟས་ནས། སྙིང་པོ་མེད་པ་ཞིག་ལ་སྙིང་པོ་ཡོད་པ་བལྟས་ནས་ད་དེའི་ཆེད་དུ་དེ་ནི་གཅིག་གི་དུས་ཚོད་བཏང་ཡག་འགྲོ་སོང་བཏང་ཡག་དཀའ་ལས་རྒྱག་ཡག་ཞེ་པོ་ཅིག་དེ་བྱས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 ་མཐའ་མ་དེ་སླེབས་ཡོང་དུས་ད་ཆོག་བྱུང་མ་སོང་ལབ་བསྡད་ཅིག་དེ་ཡིན་པ་ཡིན་དུས། དོན་ཆུང་ག་ས། དོན་ཆེན་དོན་ཆེན་སྒྲུབ་པའི་བསམ་བློ་སྤངས་ནས་དོན་ཆུང་སྒྲུབ་པའི་བསམ་བློ་སྐྱེས་ནས་དོན་ཆུང་གི་བྱ་བ་ལ་ཞུགས་པ་འདི་རྟག་འཛིན་གྱི་བྱ་བ་ལས་ཀ་གཅིག་བྱེད་དགོས་པ་ད། སྙིང་པོ་མེད་ལ་སྙིང་པོར་ལྟ་བའི་སྒོ་ནས་ཨ་ནི་གཅིག་གི་སྙིང་པོ་ཡོད་པའི་དོན་འདི་གཡུག་བཞག་སྙིང་པོ་མེད་པའི་ལས་དོན་དང་སྙིང་པོ་མེད་པའི་གི་བྱ་གཞག་བསམ་བློ་གཏོང་སྟངས་སྙིང་པོ་མེད་པའི་གི་གཅིག་དོན་ལ་ཡ་འཇུག་འདུག་གཅིག་ཡོང་དགོས་རེད། བྱས་ཙང་འོ་འདི་གཉིས་ཀྱི་ཐོག་ནས་ཨ་ནི་ཉི་མ་ག་ས་སྐར་མ་ཁ་ཤས་སྐར་མ་གཅིག་གཉིས་སྐར་མ་5་10་འཕྲོ་བརླག་བཏང་། དེ་འདྲའི་གཅིག་ནས་ཆུ་ཚོད་གཅིག་འཕྲོ་བརླག་བཏང་། དེ་འདྲའི་གཅིག་ནས་ཉི་མ་གཅིག་འཕྲོ་བརླག་དེ་འདྲའི་གཅིག་ནས་ཨ་ནི་བདུན་ཕྲག་ཟླ་བ་ལོ་མི་ཚེ་ཁོ་རང་འཕྲོ་བརླག་འགྲོ་གི་ཡོད་རེད་ད། དེ་འདྲའི་གི་དབང་གིས་རྟག་འཛིན་གྱི་དབང་གིས་མི་ཚེ་གཅིག་ལ་ཨ་ནི་ག་རེ་བྱེད་དགོས་རེད། འཕྲོ་བརླག་བཏང་གི་ཡོད་རེད། མི་ཚེ་གཅིག་གི་དུས་ཚོད་འཕྲོ་བརླག་བཏང་བ་མ་ཟད་མི་ཚེ་གཅིག་ཕུང་ལ་རྒྱག་དགོས་རེད། མི་ཚེ་གཅིག་ལ་སྡིག་བསགས་བྱེད་དགོས་རེད། མི་ཚེ་གཅིག་ལ་ཆགས་སྡང་ཉོན་མོངས་ཀྱི་གཞན་དབང་འགྲོ་དགོས་རེད། དེའི་སྐབས་ལ་ལས་ངན་སྣ་ཚོགས་བསགས་དགོས་རེད་ད། འགྲིག་སོང་ཨ། དེ་ཡིན་དུས་མི་ཚེ་གཅིག་ཁོ་རང་ནང་ལ་རྟག་འཛིན་གྱི་དབང་གིས་ག་ཚོད་སྐྱོན་བརྒྱབ་སོང་། ད་དེ་འདྲའི་གི་སྐྱོན་བརྒྱབ་བསྡད་ཀྱི་སྐྱོན་གྱི་རིགས་དེ་ཚོ་མེད་པ་བཟོ་བ་ལ་ད་ག་རེ་བྱེད་དགོས་རེད། རྟག་འཛིན་ལ་ཁ་གཏད་བཅག་དགོས་ད། ད་རྟག་འཛིན་ལ་ཁ་གཏད་བཅག་ཡ་ལ་ག་རེ་བྱེད་དགོས་རེད། འོ་མི་རྟག་པ་ཟེར་ཏེ་བསམ་བློ་བཏང་དགོས་རེད་ད། དེ་འདྲ་ཡིན་པ་ཡིན་ཙང་མི་རྟག་པའི་གནས་ཚུལ་ཤེས་པ་ཡིན་ན། ཚེ་འདི་རྐྱང་རྐྱང་ལ་ཡིན་པ་ཡིན་ན་ཡང་ཨ་ནི་མི་རྟག་པའི་བསམ་བློ་ག་ཚོད་ཡག་པོ་ཡོད་པའི་ཚོད་ཀྱིས་དོན་ཆུང་གི་བྱ་བ་ལ་མི་འཇུག་པ་དོན་ཆེན་ལ་འཇུག་ཡ། སྙིང་པོ་མེད་པའི་བྱ་བ་ལ་མི་འཇུག་པ་སྙིང་པོ་ཡོད་པ་ལ་འཇུག་ཡ་གི་ཐོག་ནས་མི་ཚེ་ད་ག་རང་ལ་ཕན་ཐོགས་ཆེན་པོ་ཡོད་རེད། ཅིག་འགྲིག་སོང་ཨ། འོ་དེ་སྐྱེ་བ་ཕྱི་མ་སྐྱེ་ཤེས་ཀྱི་ཡོད་མ་རེད། ཐར་པ་ཐམས་ཅད་མཁྱེན་པ་སྐྱེ་ཤེས་ཀྱི་ཡོད་མ་རེད། དཀོན་མཆོག་སྐྱེ་ཤེས་ཀྱི་ཡོད་མ་རེད། གནས་ཚུལ་གཅིག་དེ་རེད། ད་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། རང་ཉིད་མི་རྟག་པ་ཡིན་པ་བསམ་བློ་བཏང་ནས་འདི་ག་ཅིག་གི་ཕན་ཐོགས་ཡོད་ན། ད་རང་གིས་མཐོང་བསྡད་ཡ། མིག་གིས་མཐོང་བསྡད་ཡ། རྣ་བས་ཐོས་བསྡད་ཡ། ད་མང་པོ་བྱེད་རོགས། དེ་ཚོ་ཡང་ཚང་མ་ཨ་ནི་མི་རྟག་པ་ཡིན་པ་ཅིག་བསམ་བློ་འཁོར་ཐུབ་ན་ཚང་མ་ལ་ཡ་ཆགས་སྡང་སྐྱེ་ཡ་དེ་མེད་པ་ཆགས་འགྲོ་གི་རེད་སོང་ཨ། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད་ཟེར་སྤྱོད་འཇུག་ནང་ལ་གསུངས་འདུག་བ། མི་རྟག་པ་ཡིན་པའི་གནས་ཚུལ་དེ་ཤེས་སོང་ན། ཤེས་པ་མ་ཟད་སེམས་ལ་དངོས་གནས་ཚོར་བ་ཅིག་སླེབས་སོང་ན། ཨ་ནི་ཆགས་ཞེན་ཆེན་པོ་དེ་ཡོང་གི་མ་རེད་ལབ་ཡིན་པ་ད། རེད་བ། ཚིག་དེ་ཧ་གོ་སོང་། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད་གསུངས་དེར་ད། འོ་ད་དེ་འདྲའི་གི་ཐོག་ནས་ཕན་ཐོགས་ཆེན་པོ་ཡོད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་བཅོམ་ལྡན་འདས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པ་ཟེར་གྱི་བསམ་བློ་བཏང་ཐུབ་ན་ཨ་ནི་དཔེ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་བཀའ་འདི་གནང་ཡོད་རེད། འོ་ད་འདི་ཆོས་དང་མ་འབྲེལ་བའི་ཐོག་ནས་སྐད་ཆ་འདི་དེ་བྱས་འགྲིག་གི་འདུག་བ། ད་ཆོས་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན་ག་རེ་ཕན་ཐོགས་ཡོད་རེད་ལབ་པ་ཡིན་ན། མི་རྟག་པའི་གི་བསམ་བློ་དེ་ག་ཚོད་ཡག་པོ་བཏང་ཐུབ་ན་ངེས་འབྱུང་གི་བསམ་པ་སྐྱེ་ཡ་ལ་ཕན་གོ། འཁོར་བ་ལ་སྙིང་པོ་མེད་པར་ལྟ་བའི་བློ་དང་ཐར་པ་དོན་གཉེར་གྱི་བློ་སྐྱེ་ཡ་ལ་ཕན་གོ་རེད་བ། དེ་ག་འདྲ་རེད་ཟེར་ན། རྣམ་འགྲེལ་ལེའུ་2པའི་ནང་ལ་ག་རེ་གསུངས་འདུག་ཨ་ཟེར་ན། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་འདུག་ད། བྱས་ཙང་བདེན་བཞི་མི་རྟག་སོགས་16དེ་ད་འདི་རེད་བ། འཁོར་བ་ལ་ཡང་སྙིང་པོ་མེད་པ་ལྟ་ཡ། ཐར་པ་དོན་གཉེར་གྱི་བློ་ཡག་པོ་སྐྱེ་ཡ་ལ་ག་རེ་དགོས་རེད་ཟེར་དུས་བདེན་པ་བཞི་བསམ་བློ་བཏང་དགོས་རེད་ཟེར་ནས་གསུངས་ད། འོ་ན་བདེན་པ་བཞི་བསམ་བློ་བཏང་ན་ག་འདྲ་བསམ་བློ་བཏང་དགོས་ཟེར་དུས་སྡུག་བསྔལ་བདེན་པ་དེ་དང་པོ་བསམ་བློ་བཏང་དགོས་རེད་ལ། ད་སྡུག་བསྔལ་ཤེས་པར་བྱ་ད། ད་སྡུག་བསྔལ་བདེན་པ་དེ་ག་འདྲ་བསམ་བློ་བཏང་དགོས་རེད་ཟེར་དུས་སྡུག་བསྔལ་བདེན་པའི་སྟེང་དུ་ཁྱད་ཆོས་བཞི་ཡོད་རེད། ཁྱད་ཆོས་བཞི་གི་ནང་ལ་དང་པོ་མི་རྟག་པ་རེད། གཉིས་པ་སྡུག་བསྔལ་བ་རེད། གསུམ་པ་བདག་མེད་རེད། བཞི་པ་སྟོང་བ་རེད། མི་རྟག་སྡུག་བསྔལ་སྟོང་བ་བདག་མེད། ག་རེ་ཟ། གསུམ་པ་སྟོང་བ། བཞི་པ་བདག་མེད་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་གིས་སྡུག་བདེན་གྱི་སྐོར་ལ་བསམ་བློ་བཏང་བ་དེའི་ཚེ་སྡུག་བསྔལ་གསུམ་དང་དེ་ཚོ་གྲས་དང་སྡུག་བསྔལ་རགས་པ་དང་དེ་ཚོ་གྲས་དེ་བསམ་བློ་བཏང་ཡ་དང་ཡོད་རེད་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཕྲ་མོ་ཅིག་སྒང་ནས་དེ་ཡང་རྒྱུ་མཚན་ལྡན་པའི་ཐོག་ནས་བསམ་བློ་བཏང་གི་ཡིན་ན། སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་བཞི་བསམ་བློ་བཏང་དགོས་རེད་ལ་ད། རེད་བ། མི་རྟག་པ་ག་འདྲས་མི་རྟག་པ་ཡིན་པའི་སྐོར། མི་རྟག་པའི་ཚུལ། མི་རྟག་པའི་ཚུལ་དེ་བསམ་བློ་ཡག་པོ་བཏང་ཡིན་པ་ཡིན་ན་ག་རེ་སླེབས་འདུག་ག་རེད་ལབ་པ་ཡིན་ན། མི་རྟག་པ་ཡིན་པ་ཡིན་ཙང་ཨ་ནི་འགྱུར་བ་འགྲོ་བདེ་བའི་ཆོས་ཅན་གཅིག། དེ་ཡིན་དུས་དཔེར་ན། ངའི་ཕུང་པོ་དེ་ད་དཔེ་ད་ང་རང་ཚོ་ཕུང་པོ་དེ་ལ་ཡ་རྟག་འཛིན་གྱི་བློ་ཤུགས་ཆེན་པོ་སྐྱེ། ང་ལ་རྟག་འཛིན་གྱི་བློ་སྐྱེ་གི་རེད་བ། ད་ཕུང་པོ་དང་ཕུང་པོ་དེ་ལ་བརྟེན་ནས་བཏགས་པའི་ང་དེ་མི་རྟག་པ་རེད་ཟེར་བསམ་བློ་འཁོར་ན་འགྱུར་བ་འགྲོ་གི་རེད། ཁོ་འགྱུར་བ་འགྲོ་ཡ་དེ་ག་རེ་གི་ཐོག་ནས་རེད་ལབ་ན་རྒྱུ་དང་རྐྱེན་གྱིས་རེད། རྒྱུ་དེ་ག་རེ་གི་ཐོག་ནས་རེད་ལབ་ན་རྒྱུ་དེ་ཡི་གཙོ་བོ་ལས་དང་ཉོན་མོངས་ཀྱི་ཐོག་ནས་ཨ་ནི་འགྱུར་བ་འགྲོ་གི་ཡོད་རེད་ཟེར་ལས་བསམ་བློ་འཁོར་ཡོང་དུས་སྡུག་བསྔལ་བ་དེ་ཧ་གོ་གི་འདུག་བ། དེ་ཡིན་ཙང་དེ་ཕྱིར་མི་རྟག་ལས་སྡུག་བསྔལ་ཟེར་ན་མི་རྟག་པ་ང་མི་རྟག་པ་བསམ་པ་ལ་བརྟེན་ནས་ང་སྡུག་བསྔལ་བའི་བསམ་བློ་དེ་སླེབས་ཀྱི་རེད་ལ། དེ་ཕྱིར་མི་རྟག་ལས་སྡུག་བསྔལ། མི་རྟག་ལས་སྡུག་བསྔལ། ད་ང་སྡུག་བསྔལ་བ་དེ་བསམ་བློ་ཡག་པོ་བཏང་ཡིན་ན་ག་རེ་སླེབས་ཀྱི་རེད་ལབ་དུས། སྡུག་བསྔལ་བ་ཡིན་པ་ཡིན་ཙང་ལས་ཉོན་གྱི་གཞན་དབང་ཅན་རེད། ལས་ཉོན་གྱི་གཞན་དབང་ཅན་ཡིན་པ་ཡིན་ཙང་རང་དབང་གི་ཡོད་མ་རེད་ཟེར་ཡ་གཅིག་གི་བློ་དེ་སླེབས་ཐུབ་བ། དེ་འདྲ་ཡིན་ཙང་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་ཟེར་ནས་དེ་ནི་བདག་མེད་ཀྱི་བསམ་བློ་དེ་འཁོར་གྱི་རེད་ལ་ད། ང་བདག་མེད་པ་ཅིག་བསམ་བློ་བཏང་ན་རང་དབང་བའི་ང་དེ་ཡོད་མ་རེད། རང་དབང་བའི་ང་ཟེར་གྱི་མེད་ཙང་ཕུང་པོ་དེ་ཚོ་རང་དབང་བའི་ང་ཡི་ལོངས་སྤྱད་བྱ་རེད་ཟེར་ནས་འཛིན་པའི་བློ་ཅིག་འདུག་བ། འདི་ག་རེ་རེད། གཙང་བའི་བདག་དོན་གཞན་དུ་འཛིན་པ་ཟེར་དེའི་སྒང་ནས་སླེབས་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཕུང་པོ་ལ་སོགས་པ་དེ་ཡང་རང་བདག་པོ་རྒྱག་མཁན་གྱི་ང་ཨ་ནི་བདག་རང་དབང་བ་ཅིག་ཡོད་མ་རེད། རང་དབང་ཅིག་མེད་ཙང་ཕུང་པོ་འདི་གའི་འདི་ཡང་རང་དབང་བའི་བདག་གི་ལོངས་སྤྱད་བྱར་ཡོད་མ་རེད་ཟེར་ཡོང་དུས་སྟོང་བ་དེ་ངེས་འགྲོ་གི་རེད་ལ་རེད། བྱས་ཙང་དེ་འདྲ་ཡིན་ཙང་མི་རྟག་སྡུག་བསྔལ་བདག་མེད་སྟོང་བ་བཞི་དེ་ངེས་ཀྱི་རེད། དེ་འདྲའི་གི་བདག་མེད་དང་སྟོང་བའི་གི་གནས་ཚུལ་དེ་ཞིབ་ཕྲ་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ཆོས་རྣམས་བདག་མེད་ཡིན་གྱི་ཡིན་གྱི་ལ་ག་རེ་བྱས་ནས་ང་ཚོས་བདག་ཡོད་པར་འཛིན་པ་རེད་ཟེར་ནས་སླེབས་ཡོང་དུས་ཨ་ནི་གཞི་ནས་བདག་འཛིན་ལ་སྐྱོན་མཐོང་གི་རེད། ད་བདག་འཛིན་ལ་སྐྱོན་མཐོང་བ་ཡིན་པ་ནི་ག་རེ་བྱེད་ཀྱི་རེད་ལབ་ཡོང་དུས་ཀུན་འབྱུང་བདེན་པ་ལ་སྐྱོན་མཐོང་རེད། ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ལ་སྐྱོན་མཐོང་ཡོང་དུས་ད་ངས་པས་སྡུག་བསྔལ་མེད་པ་བཟོ་གི་ཡོད་ན་དེའི་རྒྱུ་ཀུན་འབྱུང་བདག་འཛིན་མེད་པ་བཟོ་དགོས་ཀྱི་འདུག་ད་དེ་འདྲ་ཡིན་པ་ཡིན་ཙང་ད་དེ་ལས་ཐར་པ་ཅིག་བྱེད་དགོས་འདུག་བསམ་པའི་ངེས་འབྱུང་སྐྱེ་གི་རེད། དེའི་སྒང་ལ་བདག་མེད་པའི་གནས་ཚུལ་ལ་བརྟེན་ནས་བདག་མེད་རྟོགས་པའི་ཤེས་རབ། བདག་མེད་པའི་ཤེས་རབ་ཀྱིས་བདག་འཛིན་སྤང་རྒྱུ་ཡོད་པའི་འགོག་བདེན། འགོག་བདེན་དང་ལམ་བདེན་ལ་ངེས་པ་འདྲེན་ཡོང་དུས་ཐར་པ་དོན་གཉེར་གྱི་བློ་ཡང་སྐྱེ་གི་རེད་ཟེར་ན་ད་དེ་གསུངས་ད། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་དེ་རེད། ད་ཆོས་དང་འབྲེལ་དུས་གནད་འགག་ཞིག་མི་འདུག་པས། མི་རྟག་པ་བསམ་བློ་བཏང་ཡ་དེ་ངེས་འབྱུང་སྐྱེ་ཡ་གི་བློ་སྐྱེ་ཡ་ལ་མཆོག་ཏུ་གྱུར་པ་ཅིག་རེད་འདུག་བ། འོ་ད་འདུག་སེ་རེད། འོ་ད་འདི་འདྲའི་ཡིན་པ་ཡིན་དུས་ཙམ་པ། གང་ལྟར་མི་རྟག་པའི་གི་བསམ་བློ་གཏོང་ཡ་དེ་གི་ཆོས་དང་མ་འབྲེལ་བའི་ཐོག་ནས་སྐད་ཆ་བཤད་ན་ཡང་མི་ཚེ་ད་ག་རང་ལ་ཡ་བདེ་སྐྱིད་ལྡན་པ་ཡོང་ཡ་ལ་ཕན་ཐོགས། ཆོས་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་སྐྱེ་བ་ཕྱི་མ་ཕན་ཆད་ཀྱི་སྡུག་བསྔལ་བསལ་ནས་བདེ་སྐྱིད་སྒྲུབ་ཡ་དང་། འཁོར་བའི་སྡུག་བསྔལ་བསལ་ནས་ཐར་པའི་བདེ་སྐྱིད་སྒྲུབ་ཡ། ཨ་ནི་གཅིག་གིས། འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་བསལ་ནས་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་དོན་གཉེར་གྱི་བློ་བྱང་ཆུབ་ཀྱི་སེམས་བསྐྱེད་ནས་ལམ་ལ་ཞུགས་ནས་སངས་རྒྱས་ཐོབ་ཡ། འོ་ད་དེ་འདྲའི་གི་དཔེ་ཁྱད་ཆེན་པོ་ཡོད་གསུངས་ད། དེ་འདྲ་ཡིན་པ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་མི་རྟག་པ་ཆོས་གསུངས་ཡོང་དུས་ཡིན་ན་ཡང་ཨ་ནི་བས། ག་རེ་ཟ་དེ། འཁོར་ལོ་དང་པོ་ཝཱ་ར་ཎ་སི་ལ་བདེན་པ་བཞི་ཡི་སྒོ་ནས་འཁོར་ལོ་དང་པོའི་ཆོས་གསུངས་དུས་ཡང་བདེན་པ་བཞི་གསུངས། བདེན་པ་བཞི་གི་ནང་ནས་སྡུག་བདེན་དང་པོ་གསུངས། སྡུག་བདེན་གྱི་རྣམ་པ་བཞི་གི་ནང་ནས་མི་རྟག་པ་དང་པོ་གསུངས་རེད་བ། དེ་འདྲ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་དང་པོ་གསུངས་དུས་མི་རྟག་པ་གསུངས་རེད། བར་དུ་ཡང་བཅོམ་ལྡན་འདས་ཀྱིས་ཨ་ནི་བས་ ཅིག་གི་དགེ་སློང་རྣམས་ཀྱིས་ཨ་ནི་ཅིག་འཁོར་བ་ལ་ཞེན་པའི་ཞེན་པ་མ་སྐྱེ་ཡ་ཆེད་དུ། འཁོར་བ་ལ་སྙིང་པོ་མེད་པ་དང་ཆགས་པ་འདོར་བའི་ཆེད་དུ་མི་རྟག་པ་དེ་ཡང་ནས་ཡང་དུ་གསུངས། ཐ་མ་སྔོན་པོ་ག་ས་མྱ་ངན་ལས་འདའ་ཁ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་དགེ་སློང་རྣམས་ལ་ཡང་ད་དེ་བཞིན་གཤེགས་པ་མྱ་ངན་ལས་འདའ་བར་འགྱུར་བ་ཡིན་པས་དེ་བཞིན་གཤེགས་པའི་སྐུ་གཟུགས་ལ་ལྟོས་ཤིག། དེ་བཞིན་གཤེགས་པ་འཇིག་རྟེན་དུ་བྱོན་པ་ནི་ཨུ་དུམ་བ་ར་ནང་བཞིན་ཤིན་ཏུ་དཀོན་པ་རེད། དེ་ཡིན་ཙང་དགེ་སློང་རྣམས་ཀྱིས་ལྟོས་ཤིག་ཟེར། ཨ་ནི་དེ་ལྟོས་ཤིག་གསུངས་ནས་དགེ་སློང་རྣམས་ཀྱིས་མཇལ་ཡོང་དུས་ཙམ་པ་ད་གྲོང་ཁ་ལ་མོ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་གཞི་ནས་འདུས་བྱས་ཐམས་ཅད་མི་རྟག་པ་རེད། ཨ་ནི་དེ་བཀའ་དེ་གནང་ནས་ཐ་མ་དེ་ཡིན་ན་ཡང་མི་རྟག་པ་གསུངས་རེད། བཅོམ་ལྡན་འདས་ཀྱིས་ཐོག་མར་ཡང་མི་རྟག་པ་གསུངས། ཆོས་ཐོག་མར། བར་དུ་ཡང་མི་རྟག་པ་གསུངས། ཐ་མ་མྱ་ངན་ལས་འདའ་ཁ་ཡང་ཨ་ནི་མི་རྟག་པའི་ཆོས་གསུངས་པ་རེད་གསུངས། དེ་འདྲ་ཡིན་པ་ཡིན་དུས་མི་རྟག་པ་ཟེར་ཡ་དེ་ཧ་ཅང་གི་གནད་ཆེན་པོ་རེད། སྐད་ཆ་རྡོག་རྡོག་རྗེན་པ་ཁོ་རང་བཤད་ན་ང་ཚོ་ད་ལྟ་དཔེ་ཆགས་སྡང་གི་འཁྲུག་བསྡད་ཡ་གཅིག་དེ་ཕྱོགས་གཅིག་ནས་བདག་འཛིན་དང་གཅེས་འཛིན་རེད་དེ། གཅིག་དེ་ག་རེ་རེད། རྟག་འཛིན་རེད། རྟག་འཛིན། རྟག་འཛིན་ཆེ་དྲགས་པའི་དབང་གིས་དེ་རེད། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཨ་ནི་མི་རྟག་པའི་གི་སྐོར་དེ་ཤེས་པ་ཅིག་བྱུང་བ་ཡིན་ན། ཨ་ནི་ཕྱོགས་གཅིག་ནས་འདུས་བྱས་མི་རྟག་པའི་རང་བཞིན་ཡིན་པའི་ཤེས་བྱའི་གནས་ལུགས་གནས་སྟངས་དེའང་ཤེས། དེའི་སྒང་ལ་མི་རྟག་པའི་འདུ་ཤེས་དེ་རྟག་པར་སྒོམ་བསྡད་པ་ཡིན་ན་ཚེ་འདི་ལ་ཡང་ཕན། ཕྱི་མ་ཕན་ཆད་ལ་ཡང་ཕན། འོ་དེ་འདྲའི་གི་ཐོག་ནས་ཕན་ཐོགས་ཡོད་རེད། འོ་ད་འདི་ཡན་ཆད་མི་རྟག་པའི་སྐོར་གྱི་ཕན་ཡོན་དེ་ཞུས་ཚར། ད་གཞི་ནས་མར་འགྲོ་ན། ད་འདི་ནང་ལ་ག་རེ་གསུངས་འདུག་བ་ལབ་ན། སྤྱིར་རྟག་མི་རྟག་ཅེས་པ། ད་ཤེས་བྱ་གི་ནང་ལ་འདི་རྟག་པ་རེད། འདི་མི་རྟག་པ་རེད་ཟེར་ཡ་གི་རྟག་མི་རྟག་ཟེར་ཡ་གི་བཤད་བསྡད་པ་དེ། འགྱུར་ལྡོག་འགྲོ་མཁན་གཅིག་ལ་མི་རྟག་པ་དང་། འགྱུར་ལྡོག་མི་འགྲོ་བ་གཅིག་ལ་རྟག་པ་ཟེར་གྱི་རེད་ཟེར། ད་སྤྱིར་རྟག་མི་རྟག་ཅེས་པ་འགྱུར་ལྡོག་འགྲོ་བ་དང་མི་འགྲོ་བའི་སྒོ་ནས་འཇོག་ཅིང་བྱས། འདུས་བྱས་ཀྱི་ཆོས་ལ་འགྱུར་ལྡོག་འགྲོ་བ་ཡང་། ད་འོ་ན་འདུས་བྱས་ཀྱི་ཆོས། འདུས་བྱས་ལབ་དུས་རྒྱུ་དང་རྐྱེན་མང་པོ་འདུས་ནས་བྱས་བཞག་པ་ལ་འདུས་བྱས་ཟེར་གྱི་ཡོད་ཙང་། འདུས་བྱས་ཀྱི་ཆོས་ལ་འགྱུར་ལྡོག་འགྲོ་ཡ་ཡོད་རེད། འོ་ན་འདུས་བྱས་ཀྱི་ཆོས་ལ་འགྱུར་ལྡོག་འགྲོ་ཡ་ཡོད་ན། དེ་འགྱུར་ལྡོག་འགྲོ་ཡ་དེ་སུས་བྱས་པ་རེད་ལབ་ན། རྒྱུ་རྐྱེན་གྱིས་བྱས་པ་རེད་ལབ་སྟེ། འདུས་བྱས་ཀྱི་ཆོས་ལ་འགྱུར་ལྡོག་འགྲོ་བ་ཡང་རྒྱུ་རྐྱེན་གྱིས་ཡིན་ལ། རྒྱུ་དང་རྐྱེན་ཡོད་ན་འགྱུར་ལྡོག་འགྲོ་རྒྱུ་ཡོད་པ་དང་། རྒྱུ་རྐྱེན་མེད་ན་འགྱུར་ལྡོག་འགྲོ་རྒྱུ་མེད། འགྱུར་བ་འགྲོ་བ་འདི་དག་ཀྱང་གཙོ་བོ་རང་ཉིད། ད་འདི་རེད་ད། གནད་འགག་དེ། འདུས་བྱས་ཀྱི་ཆོས་དེ་འགྱུར་བ་འགྲོ་གི་འདུག་ལབ་བསྡད་ཡ་དེ། འགྱུར་བ་བཏང་མཁན་དེ་སུ་རེད་ལབ་ན། རང་སྐྱེ་བའི་རྒྱུ་དེ་ཉིད་ཀྱིས་འགྱུར་བ་བཏང་གི་ཡོད་རེད་ལབ་བསྡད་རེད་བ། འོ་འདི་རེད། གཙོ་བོ་རང་ཉིད་སྐྱེད་བྱེད་ཀྱི་རྒྱུ་དེ་ཉིད་ཀྱིས་བྱས་པས། འདུས་བྱས་ཀྱི་ཆོས་རྣམས་སྐད་ཅིག་ཀྱང་མི་སྡོད་པར་དུས་ཀུན་ཏུ་འགྱུར་བ་འགྲོ་བ་སྟེ། དཔེར་ན། ད་དཔེ་ཅིག་བཞག་ན། ལྗོན་ཤིང་གི་ལོ་མ་འགྱུར་བ་ཕྱིན་ནས་དགུན་དུས་སུ་ས་ལ་ལྷུང་བ་འདི། དགུན་དུས་ཀྱི་གྲང་བའི་རེག་བྱ་སླེབས་ནས་འགྱུར་བ་འགྲོ་བ་ད་རེད། ས་ལ་ཟགས་པ་ད་རེད་དེ། དེ་གཅིག་པོ་མ་རེད། དགུན་དུས་ཀྱི་གྲང་བའི་རེག་བྱ། གྲང་མོ་རེག་བྱ་དེ་སླེབས་པའི་སྒང་ལ། ཁོ་རང་ཆོས་ཅན་ཁོ་རང་སྐད་ཅིག་སྐད་ཅིག་ལ་ནམ་རྒྱུན་ནས་འགྱུར་འགྲོ་མཁན་ཅིག་ཡིན་པ་ཡིན་ཙང་། རྒྱུ་རྐྱེན་གཉིས་ཚོགས་ནས། གཅིག་དེ། ག་རེ་ཟ། དེ་ལྗོན་ཤིང་གི་ལོ་མ་ཁོ་རང་རང་སྐྱེད་པའི་རྒྱུ་དེ་གིས་ཨ་ནི་ཁོ་རང་འགྱུར་བ་ཅིག་བཏང་གི་བཏང་གི་འགྲོ། དེའི་སྒང་ལ་ཕྱི་ལོགས་ནས་རྒྱུ་རྐྱེན་གཞན་གྲང་མོ། དགུན་ཁ་དཔེ་གྲང་མོ་ཞེ་པོ་བརྒྱབ། ལྷགས་པ་དེ་འདྲ་བརྒྱབ། དེ་འདྲའི་གི་རྐྱེན་ཅིག་འཕྲད་ནས་ཨ་ནི་འགྱུར་བ་ཕྱིན་པ་རེད། ལྗོན་ཤིང་གི་ལོ་མ་འགྱུར་བ་ཕྱིན་ནས་དགུན་དུས་ས་ལ་ལྷུང་བ་དེ། དགུན་དུས་ཀྱི་གྲང་བའི་རེག་བྱ་སླེབས་ནས་གློ་བུར་དུ་འགྱུར་བ་འགྲོ་བ་ཞིག་མ་ཡིན་པར། ཞག་དང་བདུན་ཕྲག་རེ་རེའི་ནང་འགྱུར་བ་ཕྱིན་ནས་མཐར་ས་ལ་ལྷུང་བ་ཞིག་ཡིན། ཉིན་མང་པོའི་ནང་གི་འགྱུར་ལྡོག་དེ་ཡང་། ཤིང་ལོ་དེ་ཉིད་གྲུབ་ཙམ་ཉིད་ནས་འགྱུར་བའི་རང་བཞིན་ཅན་དུ་གྲུབ་པས་ཡིན། ད་འདི་ནང་ལ་འདི་གསུངས་འདུག་བ། འདུག་བ། ཡིན་ནའི་ང་རང་ཚོ་ཕྱི་ལོགས་ལ་འདུག་ཟེར་ནས་ལྗོན་ཤིང་དང་འདི་ཚོ་ལ་དཔེ་ལྟ་རྒྱག་དགོས་རེད་དེ། ད་ཡག་ཤོས་དེ་སོ་སོ་ཉམས་མྱོང་གི་འགྲོ་བ་དེ་སོ་སོ་རེད་བ། ད་བསམ་སྟངས་ད། དཔེར་ན་ང་རང་ཚོ་འདི་ལ་ཡོད་བསྡད་པ་ཁ་ཤས་དགུང་ལོ་80། ཁ་ཤས་70། ཁ་ཤས་60། ཁ་ཤས་40། 30། 5། 20། སྣ་ཚོགས་ཡོད་ཀྱི་རེད་བ། ད་འདི་བལྟས་ཡོང་དུས་སོ་སོ་སོ་གི་མི་ཚེ་ནང་ལ་ག་འདྲའི་འགྱུར་བ་ཕྱིན་འདུག་ཅིག་བསམ་བློ་བཏང་། དེ་གསལ་པོ་ཧ་གོ་ཡ་དོན་དག་ལ་སོ་སོའི་པར་འདྲ་ཡོད་ན། སྤུ་གུ་ཆུང་ཆུང་སྐབས་ཀྱི་པར་དེ། དེ་ནས་ཡར་སློབ་གྲྭ་འགྲོ་བའི་སྐབས་ཀྱི་པར། དེ་ནས་སློབ་གྲྭ་ཐོན་ཟིན་པའི་སྐབས་ཀྱི་པར། དེ་ནས་ཕ་མ་ཆགས་པའི་སྐབས། ད་དེ་ནས་རྒན་ཡོལ་པར་དེ་ཚོ་མར་བང་བསྒྲིགས་ནས་བསྒྲིགས་མདུན་ལ། ཨ་ནི་མར་ཅིག་བལྟས་དང་། ག་འདྲའི་འགྱུར་བ་ཕྱིན་འདུག་ཟེར་ལྟོས་དང་། མངོན་སུམ་ཚད་མས་ར་འཕྲོད་ཀྱི་རེད། ཉམས་མྱོང་གིས། ཆུང་ཆུང་སྐབས་སུ་དེ་དཔེ་མ་སྲིད་སྙིང་རྗེ་བོ་ཡོད་ཀྱི་རེད། ཨོ་ལོ་ས་ཞིག་ང་ལ་ཞེ་པོ་བྱམས་པོ་ཆགས་ཅིག་རེད། ད་དེ་ཆུང་ཆུང་དེའི་སྐབས་ལ་ག་འདྲས་འདུག་ཅིག་ད་དེ་ནས་ག་ལེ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 ་བལྟས་ད་ཧ་ལས་པའི་འགྱུར་བ་རེད་བ། ཧ་ལས་པའི། ད་དེ་འགྱུར་བ་དེ་ག་རེ། ཕྱི་ལོགས་ཀྱི་ཁ་ཐུག་ཁ་ཐུག་ཁ་ལག་ཟ་ཡ་དང་ན་ཚ་གི་འགྱུར་བ་བཏང་མ་རེད་བ། དེ་རྐྱེན་ཙམ་རེད་བ། ཁོ་རང་དང་པོ་སྐྱེ་ཡོང་དུས་ནས་སྐྱེ་བྱེད་ཀྱི་རྒྱུ་དེ་ཉིད་ཀྱི་དབང་གིས་འགྱུར་བ་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་དེ་ཚོ་མ་དགོངས་པ་བཞེས་པ་ཡིན་ན། འོ་དཔེ་ཆ་ནང་བཤད་པ་དེ་དངོས་གནས་རེད་ཤག་བསམ་པའི་ངེས་པ་འདྲེན་ཐུབ་ཀྱི་རེད། སོ་སོ་སོ་ལ་རེད་བ། གང་ལྟར་གལ་ཆེ་ཤོས་འདི་མཐོང་གི་འདུག་ད་ངས་སྐྱག་རྫུན་མེད། དཔེ་ཆ་ནས་བཤད་པ་དང་དངོས་ཡོད་གནས་ཚུལ་གཉིས་ར་འཕྲོད་ཀྱི་འདུག་བས་ཟེར་ནས་ཞིབ་འཇུག་བྱེད་ཡ་གལ་ཆེན་པོ་རེད། དེ་ཡང་ར་འཕྲོད་ན་ཨ་ནི་དངོས་གནས་ཆོས་ལ་ཡང་ཡིད་ཆེས་ཆེ་རུ་ཆེ་རུ་འགྲོ་གི་རེད། ད་གཞན་དཔེ་ཆ་ནང་བཤད་ཅིག་ར་འཕྲོད་ཡ་ཟེར་ག་ཡེ་མེད་ན། ཨ་ནི་ད་བཤད་ནི་བཤད་ཤག་ཟེར་ཡ་ཅིག་ཨ་ནི་གང་ཚང་ཤོག་གུ་འདུག་ས་ནས་ད་ནི་དོགས་པ་འདྲ་མི་འདྲ་ཟ། ཨ་ནི་ཆོས་ལ་བརྟེན་པའི་སྡིག་པ་བསགས་ཡ་ཉེན་ཁ་འདུག་བ། འོ་ད་དེ་འདྲས་ཡོད། བྱས་ཙང་འདི་ཡིན་པ་ཡིན་དུས་ད་ལྟ་དེ་ངས་ཞུས་པ་དེ་སོ་སོ་དགོངས་པ་ཅིག་བཞེས་ཨ། ནང་ལ་སླེབས་ནས་ད་ལྟ་ཤིང་གི་ལོ་མ་ལ་སྦྱར་རེད་དེ། སོ་སོའི་མི་ཚེའི་འགྱུར་བ་འགྲོ་སྟངས་ལ་བལྟས་ན་ཡག་པོ། ད་དེ་ནི་འདི་ཞུ་གི་དེ། དེས་ན། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བ་རྣམས་མིག་ཤེས་ཀྱིས་མི་མཐོང་ཡང་དོན་ལ་འགྱུར་བ་འགྲོ་བཞིན་ཡོད། ད་དེ་བདེན་པ་རེད། རྟགས་ཅིག་རྒྱག་པ། ཁོ་དཔེ་སྐད་ཅིག་སྐད་ཅིག་ནང་ལ་འགྱུར་བ་འགྲོ་ཡ་ཅིག་ཡོད་རེད་བ། ཁ་སང་ང་ཚོ་དུས་མཐའི་སྐད་ཅིག་མ་དང་བྱ་རྫོགས་ཀྱི་སྐད་ཅིག་མ་ཡོད་བ། ད་བྱ་རྫོགས་ཀྱི་སྐད་ཅིག་མ་གི་འགྱུར་བ་འགྲོ་ཡ་རགས་པ་དེ་ཚོ་མངོན་སུམ་གྱིས་མཐོང་ན་ཡང་། དུས་མཐའི་སྐད་ཅིག་གི་འགྱུར་བ་འགྲོ་ཡ་དེ་ཚོ་མིག་གིས་མཐོང་ཡ་ཁག་པོ་ཡིན་པ། རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་དེ་གསུངས་རེད། སྐད་ཅིག་སྐད་ཅིག་གིས། དེས་ན་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བ་རྣམས་མིག་ཤེས་ཀྱིས་མི་མཐོང་ཡང་དོན་ལ་འགྱུར་བ་འགྲོ་བཞིན་ཡོད་གསུང་ཡ་དེ། སྤྱིར་བཏང་མིག་ཤེས་ཟེར་བ་དང་ང་རང་ཚོ་མང་ཚོགས་ཀྱི་སྤྱི་ཚོགས་སྤྱིའི་མིག་ཤེས་ཀྱིས་ལབ་དགོས་པ་རེད། སངས་རྒྱས་འཕགས་པའི་མིག་ཤེས་ཀྱིས་ད་དུས་མཐའི་སྐད་ཅིག་མ་ཡང་མངོན་སུམ་གྱིས་གཟིགས་བསྡད་ཡོད་རེད་བ། ད་སྤྱིར་བཏང་གི་ང་ཚོ་མིག་ཤེས་ཀྱིས་མཐོང་དགོས་པ་མ་རེད་ལབ་དགོས་ད། ད་འདི་ལ་ཡང་དཔེ་མཚོན་ཡག་ག་ཅིག་ག་རེ་ཡོད་ལབ་ན། ང་ཚོ་ཁ་སང་སྔོན་མ་སློབ་སྦྱོང་བྱས་ཟིན་པ་དེ། ད་སློབ་སྦྱོང་བྱས་ཟིན་པ་དེ་ག་རེ་ཡོད་རེད། ཁ་སང་རྡུལ་ཕྲན་ལ་རྡུལ་ཕྲ་མོ་ལ་ཡ་བཞག་ཡོང་དུས། རྡུལ་ཕྲ་རབ་ནས་ཨ་ནི་གླང་རྡུལ་བར་གྱི་རྡུལ་བདུན་དེ་མིག་གིས་མཐོང་ཐུབ་ཀྱི་མེད་བ། ཉི་ཟེར་གྱི་རྡུལ་ཆགས་ཡོང་དུས་གཞི་ནས་མིག་གིས་མཐོང་ཐུབ་ཡ་ཆགས་ཡིན་པ། འོ་ད་འདི། གླང་རྡུལ་ཡན་ཆད་ཀྱི་རྡུལ་དེ་མིག་གིས་མཐོང་མ་ཐུབ་པའི་རྡུལ་ཡིན་ན། གླང་རྡུལ་ཡན་ཆད་ཀྱི་རྡུལ་འགྱུར་བ་འགྲོ་ཡ་དེ་མིག་གིས་ག་པར་མཐོང་གི་རེད། མཐོང་གི་རེད་པས། རེད་བ། ཆོས་ཅན། ཆོས་ཅན། གླང་རྡུལ་ཡན་ཆད་ཀྱི་རྡུལ་བདུན་དེ། ཨ་ནི་ཕྲ་མོ་བདུན་དེ་མིག་གིས་མཐོང་ཐུབ་ཀྱི་མེད་ན། རྡུལ་ཕྲ་མོ་དེ་འགྱུར་བ་འགྲོ་བ་དེ་མིག་གིས་མཐོང་གི་རེད་པས། ཁྱད་ཆོས་མཐོང་གི་མ་རེད་བ། ཁྱད་གཞི་ཁོ་རང་མིག་གིས་མ་མཐོང་པ་ཁྱད་ཆོས་དེ་མཐོང་མ་རེད་བ། འོ་ད་འདི་ཚོ་འདྲ་བོ་རེད་ད། མིག་གིས་མཐོང་མ་ཐུབ་ཡ་གི་འགྱུར་བ་ཕྲ་མོ་ཟེར་ཡ་དེ་དེ་འདྲའི་འདྲ་བོ་བསམ་བློ་བཏང་ན་གོ་རྒྱུ་ཆེན་པོ་འདུག་བ། འོ་ད་དེ་རེད། ད་འདི་འགྲིག་པ་བྱས། ད་འདི་ནས་མར་འགྲོ་ན། འགྲོ་བཞིན་ཡོད། ད་འདི་ཞུ་གི་དེ་ལ། སྐད་ཅིག་སྐད་ཅིག་གིས་འགྱུར་བའི་འགྱུར་བ་ཕྲ་མོ་དེ་མེད་ན་འགྱུར་བ་རགས་པ་དེ་དག་ཡོང་མི་ཐུབ་བོ། ད་འདི་དངོས་གནས་རེད། འགྱུར་བ་དུས་མཐའི་སྐད་ཅིག་གི་འགྱུར་བ་མེད་ན་བྱ་རྫོགས་ཀྱི་འགྱུར་བ་དེ་སླེབས་ཀྱི་མ་རེད་ཟེར་ད། ད་བྱ་རྫོགས་ཀྱི་འགྱུར་བ་ཕྲ་མོ་དེ་མེད་ན་བྱ་རྫོགས་ཀྱི་འགྱུར་བ་རགས་པ་རགས་པ་དེ་ཚོ་སླེབས་ཡོད་མ་རེད་བ། འོ་ད་དེ་ཟེར་གོ་ད། ད་ད་འདི་ད་གིན་དེ་ང་ཚོ་བསམ་བཏང་ད། དཔེར་ན། རྒས་ཤིང་འཁོགས་པ་ཆགས་པའི་འགྱུར་བ་ཟེར་ཡ་དེ་ལ་བསམ་བཏང་ན། དེ་ཡོང་ཡ་དེ་ག་ནས་ཡོང་དགོས་པ་རེད། ལམ་སང་སྐྱེས་པ་དང་རྒས་ཤིང་འཁོགས་པ་མ་རེད་བ། དར་མ་གྱུར་ནས་རྒས་ཤིང་འཁོགས་པ་ཆགས་རེད་བ། དར་མ་གྱུར་དགོས་ཡ་དེ་ག་རེ་བྱས་རེད། ཨ་ནི་གཞོན་ནུ་གྱུར་ནས་ཆགས་རེད་བ། གཞོན་ནུ་གྱུར་དགོས་ཡ་དེ་ག་རེ་བྱས་རེད། བྱིས་པ་ཨ་ནི་གྱུར་ཡ་དེ་ཆགས་རེད་བ། ད་བྱིས་པའི་གནས་སྐབས་ལ་ཡང་ལོ་ག་ཚོད་བསྡད་ཀྱི་ཡོད་ན་དེ་འགྱུར་བ་དེ་ལོ་ཡི་འགྱུར་བ། ད་བྱིས་པའི་ལོ་གཅིག་གི་འགྱུར་བ་དེ་ཟླ་བ། ཟླ་བ་གཅིག་གི་འགྱུར་བ་དེ་བདུན་ཕྲག་བདུན་ཕྲག་གི་འགྱུར་བ་དེ་ཨ་ནི་ཉི་མ། ཉི་མའི་འགྱུར་བ་དེ་ཆུ་ཚོད། ཆུ་ཚོད་འགྱུར་བ་དེ་སྐར་མ། སྐར་མའི་འགྱུར་བ་དེ་སྐར་ཆ། ད་སྐར་ཆའི་འགྱུར་བ་དེ་དེ་ལས་ཀྱང་ཕྲ་བའི་འགྱུར་བ་ཅིག་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཕྲ་མོ་ཕྲ་མོ་གི་དུས་མཐའི་སྐད་ཅིག་འགྱུར་བ་མེད་ན། ཨ་ནི། དུས་མཐའི་སྐད་ཅིག་འགྱུར་བ་མེད་ན་སྐར་ཆ་འགྱུར་བ་སླེབས་ཀྱི་མ་རེད་བ། སྐར་ཆ་གི་འགྱུར་བ་མེད་ན་སྐར་མ་འགྱུར་བ་སླེབས་ཀྱི་མ་རེད་བ། སྐར་མའི་འགྱུར་བ་མེད་པ་ཡིན་ན་ཆུ་ཚོད་ཀྱི་འགྱུར་བ་སླེབས་ཀྱི་མ་རེད་བ། ཆུ་ཚོད་ཀྱི་འགྱུར་བ་མེད་ན་ཨ་ནི་འོ། ཉི་མ་གཅིག་གི་འགྱུར་བ་ག་ནས་སླེབས། ད་ཉི་མ་གཅིག་གི་འགྱུར་བ་མེད་ན་ཨ་ནི། ལོ་གཅིག་གི་འགྱུར་བ་སླེབས་ཀྱི་མ་རེད། ལོའི་འགྱུར་བ་མེད་ན་བྱིས་པའི་འགྱུར་བ་ཡོད་མ་རེད། བྱིས་པའི་འགྱུར་བ་མེད་ན་གཞོན་ནུ་ཡོད་མ་རེད། གཞོན་ནུའི་འགྱུར་བ་མེད་ན། དར་མའི་འགྱུར་བ་ཡོད་མ་རེད། དར་མའི་འགྱུར་བ་མེད་ན། རྒས་ཤིང་འཁོགས་པའི་འགྱུར་བ་དེ་ཡོང་མི་འདུག་བ། བྱས་ཙང་མར་གཅིག་ཕྱིན་ཡར་གཅིག་ཕྱིན་བསམ་བློ་ཞིག་བཏང་ན་དངོས་གནས་དྲང་གནས་འགྱུར་བ་རགས་པ་ཕྲ་རུ་ཕྲ་རུ་ཕྲ་རུ་མར་ཕྱིན། འགྱུར་བ་ཕྲ་མོ་དེ་གིས་རགས་ཏུ་རགས་ཏུ་རགས་ཏུ་ཕར་བཏང་གི་འདུག་བ། འོ་ད་དེ་རེད། བྱས་ཙང་མི་རྟག་པ་བསམ་བཏང་ཟེར་དུས་དེ་འདྲའི་བསམ་བཏང་འོ་ད་རེད་སོང་བ། འོ་ཡ། འོ་ད་འདུག་སེ་བྱས་ནས། སྐྱེ་འཇིག་སྐྱེ་འཇིག་གི་འགྱུར་བའི་འགྱུར་བ་ཕྲ་མོ་དེ་མེད་ན་འགྱུར་བ་རགས་པ་དེ་དག་ཡོང་མི་ཐུབ་བོ། དེ་བར་དུ་པེན་སིལ་གྱིས་རྟགས་བརྒྱབ། དེ་ཡི་སྤྱི་གཞི་དེ་བྱས་རེད་བ། ད་གཞི་ནས་འོ་ན་མི་རྟག་པ་ཟེར་ཡ་དེ་དེ་འདྲའི་ཅིག་སྒང་ནས་བཤད་ཀྱི་ཡོད་ན། འོ་ན་མི་རྟག་པའི་མཚན་ཉིད་ག་རེ་ད། ཐག་ཆོད་པ་ཅིག་གི་མི་རྟག་པའི་དོན་དག་ཅིག་དགོས་རེད་བ། དེ་ག་རེ་རེད། མ་ཁྱབ་ཁྱབ་བྱེད་མི་སྲིད་གསུམ་གྱི་སྐྱོན་སྤངས་པའི་མི་རྟག་པའི་དོན་དག་ག་འདྲ་ཅིག་རེད་ཟེར། ད་མི་རྟག་པའི་མཚན་ཉིད་དེ་ད་དེ་རེད་ད། སྐད་ཅིག་མ་མི་རྟག་པའི་མཚན་ཉིད་ལབ་ད། སྐད་ཅིག་མ་དེ་ག་རེ། མི་རྟག་པའི་མཚན་ཉིད། ད་སྐད་ཅིག་མ་ལབ་པ་དང་འཇིག་པ་ལབ་པ་གཉིས་དེ་གཅིག་པ་ཡིན་པ་རེད། སྐད་ཅིག་མ་ལབ་པ་དང་འཇིག་པ་ལབ་ཡ་དེ་གཅིག་པ་རེད། ད་དང་པོ་ཉིད་ལ་འདི་ཡིན་ད། མི་རྟག་པའི་མཚན་ཉིད་སྐད་ཅིག་མ་བཞག་ཡ་དེ་གི་ཁུངས་དེ་ག་རེ་ཡོད་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་ཀྱི་མདོ་ཡི་ཁུངས་ཡོད་རེད། བསྟན་བཅོས་ཀྱི་ཁུངས་ཡོད་རེད། ད་མདོ་ཡི་ཁུངས་དེ། གང་ཅུང་ཟད་སྐྱེས་པའི་བདག་ཉིད་ཀྱིས། དེ་ཐམས་ཅད་འཇིག་པའི་ཆོས་ཅན་ཡིན་གསུངས་པ་དེ་རེད་ད། རེད་སོང་བས་ག་རེ་ཟེར་སོང་། གང་ཅུང་ཟད་སྐྱེས་པའི་བདག་ཉིད་ཀྱིས། དེ་ཐམས་ཅད་འཇིག་པའི་ཆོས་ཅན་ཡིན། ཤེས་བྱ་གི་ནང་ལོགས་ལ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པའི་ཤེས་བྱ་གཅིག་དང་མ་སྐྱེས་པའི་ཤེས་བྱ་གཅིག་གཉིས་ཡོད་རེད། ད་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པའི་ཤེས་བྱ་གཅིག་ཡིན་ཕྱིན་ཆད། ཆུང་ཆུང་ཡིན་ན་ཡང་ཆེན་པོ་ད་ཡིན་ད་ཡིན། ཆུང་ཆུང་ཡིན་ན་ཡང་ཁོ་སྐྱེས་པ་ཅིག་ཡིན་ཕྱིན་ཆད་ཁོ་ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་རེད་ལབ་རེད། གང་ཅུང་ཟད་སྐྱེས་པའི་བདག་ཉིད་ཀྱིས། དེ་ཐམས་ཅད་འཇིག་པའི་ཆོས་ཅན་ཡིན། རེད་སོང་ཨ། འོ་ད་འདི་བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་པའི་མི་རྟག་པའི་མཚན་ཉིད། མི་རྟག་པའི་དོན། མི་རྟག་པའི་ངོ་སྤྲོད། འོ་ད་མི་རྟག་པའི་དོན་དག་དེ་དེ་བྱས། འོ་ད་འདི་བར་དུ་འགྲིག་པ་བྱས། ད་འདི་འགྲིག་སོང་ཨ། ད་དེ་ནས་རྣམ་འགྲེལ་ནང་ལ་རེད་བ། ཨ་ནི་རྣམ་འགྲེལ་ནང་ལ་ཡ་ཨ་ནི་ག་འདྲ་ཅིག་གསུངས་ཡོད་རེད་ལབ་ན། རྟག་པ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་དུས། གང་གི་རང་བཞིན་འཇིག་མེད་པ་ལབ་ད། གང་གི་རང་བཞིན་འཇིག་མེད་པ། དེ་ལ་མཁས་རྣམས་རྟག་པ་བརྗོད་ཟེར་ད། མཁས་པ་ཚོ་གིས་རྟག་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་བཞག་གི་ཡོད་རེད་ལབ་ན། ཆོས་ཅན་གང་ཞིག་གི་རང་བཞིན་ཨ་ནི་འཇིག་པ་མེད་དེ་ངེས་ཅིག་ཡིན་ན་རྟག་པ་རེད་ར། དེ་ཅིག་བྲིས་དང་རེད་སོང་བ། ཨོ། རྣམ་འགྲེལ་གྱི་ནང་ལ་གསུངས། རྣམ་འགྲེལ་གྱི་ནང་ལ་གསུངས་རེད། གང་གི་རང་བཞིན་འཇིག་མེད་པ། འའོ་ཇ་གི་གུ་འཇི་ག་འཇིག། གང་གི་རང་བཞིན། གང་ཟེར་དེ་ཆོས་ཅན། ཆོས་ཅན་གང་དང་གང་གི་རང་བཞིན་དེ། རང་བཞིན་དེ་འཇིག་པ་མེད་པའི་ཆོས་ཅན་ཅིག་ཡིན་ན་ལབ་ད། གང་གི་རང་བཞིན་ག་རེ་ཟ། གང་གི་རང་བཞིན་འཇིག་མེད་པ། རེད་སོང་། འའོ་ཇ་གི་གུ་འཇི་ག་འཇིག། མ་འགྲོ་མེད་ད་མེད་པ། གང་གི་རང་བཞིན་འཇིག་མེད་པ། དེ་ལ་མཁས་རྣམས་རྟག་པར་བརྗོད། དེ་ལ་ཟེར་དུས་དེ་འདྲའི་དེ་ལ། མཁས་པ་རྣམས་ཀྱིས་རྟག་པ་ཟེར་ནས་ལབ་རེད་ལབ་རེད། རང་བཞིན་འཇིག་པ་མེད་པ་དེ་ལ་རྟག་པ་ཟེར་གྱི་ཡོད་རེད་ལབ་རེད། རེད་སོང་ཨ། ད་རང་བཞིན་འཇིག་པ་མེད་པ་དེ་ལ། འཇིག་པ་མེད་པ་དེ་ལ་རྟག་པ་ཟེར་གྱི་ཡོད་ཙང་འཇིག་པ་ཡོད་པ་དེ་ག་རེ་ཆགས་རེད། མི་རྟག་པ། ཨོ་དེ་རེད་ད། གང་གི་རང་བཞིན་འཇིག་མེད་པ། དེ་ལ་མཁས་རྣམས་རྟག་པར་བརྗོད་ཟེར་ནས། འཇིག་པ་མེད་པ་དེ་རྟག་པ་ཡིན་ཙང་ད་མི་རྟག་པ་ལ་ཡོང་དུས་འཇིག་པ། འཇིག་པའི་བདག་ཉིད། གང་གི་རང་བཞིན་ལ་འཇིག་པ་ཡོད་པ་དེ་ག་རེ་རེད། མི་རྟག་པ། འཇིག་པ་མེད་པ་དེ་ག་རེ་རེད། རྟག་པ། ཨོ་དེ་ད། ད་ཡ་མི་རྟག་པ་ཟེར་ན་ག་རེ་རེད་འདུག་འཇིག་པ། འཇིག་པ། རེད་སོང་ཨ། མི་རྟག་པ་ཟེར་དེ་ག་རེ་རེད་འདུག་འཇིག་པ། དེ་འདྲ་ཡིན་ཙང་ང་ཚོ་པཎ་ཆེན་ཡིག་ཆ་དེ་ཚོའི་ནང་ལ། འཇིག་པ་རྟོགས་ན་མི་རྟག་པ་རྟོགས་པས་ཁྱབ་ལབ་རེད། སྒྲ་འཇིག་པ་རྟོགས་ན་སྒྲ་མི་རྟག་པ་རྟོགས་པས་ཁྱབ། བུམ་པ་འཇིག་པ་རྟོགས་ན་བུམ་པ་མི་རྟག་པ་རྟོགས་པས་ཁྱབ་ལབ་ད། ད་འཇིག་ཟེར་ཡ་དེ་ལ་ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་པའི་འགྲེལ་བཤད་གཅིག་དང་རྒྱུན་གྱིས་འཇིག་པའི་འགྲེལ་བཤད་གཅིག་གཉིས་ཡོད་པའི་ནང་ནས། འཇིག་པ་མི་རྟག་པའི་མཚན་ཉིད་ག་ས། འཇིག་པ་རྟོགས་ན་མི་རྟག་པ་རྟོགས་པས་ཁྱབ་ཟེར་ཡ་དང་། སྐད་ཅིག་མ་མི་རྟག་པའི་མཚན་ཉིད་བཤད་པའི་སྐད་ཅིག་མ་དེ་རྒྱུན་གྱི་སྐད་ཅིག་མ་མ་རེད། རེད་སོང་ཨ། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བའི་སྐད་ཅིག་མ་ཡིན་ལབ་ད། ད་སྐད་ཅིག་སྐད་ཅིག་གིས་འཇིག་ལབ་ཡ་དེ་ག་འདྲ་ཅིག་རེད་ལབ་དུས། དུས་ཚོད་ཐུང་ཐུང་ཅིག་བསྡད་ཨ་ནི་འཇིག་འགྲོ་ཡ་དེ་དེ་མ་རེད་ལབ་ད། འོ་ན་སྐད་ཅིག་སྐད་ཅིག་གིས་འཇིག་པ་ཞེས་པའི་སྐད་ཅིག་མ་ཟེར་དེ་ག་རེད་ཟེར་ན། རང་གྲུབ་པའི་དུས་ལས་དུས་གཉིས་པར་ཨ་ནི་འཇིག་པའམ་མི་སྡོད་པ་དེ་རེད་ལབ། ད་འདི་དཔེ་ཆ་ནང་ཡོད་དེ། སྐད་ཅིག་མ་མི་རྟག་པའི་མཚན་ཉིད་འདུག་པ། དེ་ཟེར་ཨ། དཔེ་ཆ་ནང་ལ། སྐད་ཅིག་མ་མི་རྟག་པའི་མཚན་ཉིད། མི་རྟག་པའི་མཚན་ཉིད་དུ་བཞག་པའི་སྐད་ཅིག་མ་ནི་རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པ་ཡིན་གྱི། ཡུད་ཙམ་ཞིག་ལས་མི་སྡོད་པ་ནི་སྐད་ཅིག་མའི་དོན་མ་ཡིན་ནོ་འདུག་པ། ཨོ་འདི་གདན་འདྲེན་ཞུ་ས་དེ་རྩ་ཤེ་ཊིཀ་ཆེན་ནས་གདན་འདྲེན་ཞུས་རེད། རྩ་ཤེ་ཊིཀ་ཆེན་ནང་ལ་ག་རེ་ཡོད་རེད། མི་རྟག་པའི་མཚན་ཉིད་དུ་བཞག་པས་ཟེར་ཡོད་མ་རེད། མི་རྟག་པའི་མཚན་ཉིད་དུ་གསུངས་པའི་སྐད་ཅིག་མ་ནི་ཟེར་བ་ད་དོན་དག་གཅིག་པ་རེད་ད། མི་རྟག་པའི་མཚན་ཉིད་དུ་གསུངས་པའི་སྐད་ཅིག་མ་ནི་རང་གྲུབ་པའི་དུས་ལས་དུས་གཉིས་པར་མི་འདོད་པ་ཡིན་གྱི། ཡུད་ཙམ་ཞིག་གིས་མི་འཇིག་པ་ནི་སྐད་ཅིག་མའི་དོན་མ་ཡིན་ནོ་ཟེར་ནས་རྩ་ཤེ་ཊིཀ་ཆེན་གྱི་ལུང་རེད་འདི། རྩ་ཤེ་ཊིཀ་ཆེན་ནང་གསུངས་ཏེ་རེད་སོང་ཨ། ད་འདི་ཟེར་དུས་ད་ཚང་མ་གིས་འདི་ཐུགས་ལ་ངེས་ཨ། རེད་སོང་ཨ། མི་རྟག་པའི་མཚན་ཉིད་ག་རེ་སྐད་ཅིག་མ། སྐད་ཅིག་མ་ཟེར་ན་ག་རེ། རང་གྲུབ་པའི་དུས་ལས་དུས་གཉིས་པར་དུས་སྐད་ཅིག་གཉིས་པར་མི་འདོད་པ་དེ། ཧ་གོ་སོང་ཨ། རང་གྲུབ་པའི་དུས་ད་ག་རང་ལས་སྐད་ཅིག་གཉིས་པར་མི་འདོད་པ་དེ་ག་རེ་ཡིན་ས། འོ། མི་རྟག་པའི་དོན། སྐད་ཅིག་མའི་དོན་འདི་ཡིན་ལ་རེད་ཨ་སོང་། ད་འདི་ཟེར་དུས། རང་གྲུབ་པའི་དུས་ལས་དུས་སྐད་ཅིག་གཉིས་པར་མི་འདོད་པ་ཟེར་དེ་མི་རྟག་པའི་དོན་ཡིན་ཙང་། ད་འདི་ཆོས་ཅན་གྱི་སྟོབས་ཀྱིས་ཨ་ནི་ག་རེ་ཟེར་རེད། ཡུན་རིང་ཐུང་ཡོད་རེད། རེད་སོང་ཨ། མར་མེ་སྐད་ཅིག་ཐ་མ་འདྲ་པོ་ཅིག་ལ་འཁྱེར་འོང་ན། མར་མེ་སྐད་ཅིག་ཐ་མའི་སྟེང་དུ་རང་གྲུབ་པའི་དུས་ལས་དུས་སྐད་ཅིག་གཉིས་པར་མི་འདོད་པ་ཟེར་དེ་ག་རེ་རེད་ལབ་ན། མར་མེ་སྐད་ཅིག་ཐ་མ་དེ་ད་ལྟ་ཡོད་བསྡད་པ་བྱས། རང་གྲུབ་པའི་དུས་ལས་དུས་སྐད་ཅིག་གཉིས་པར་མི་འདོད་པ་དེ་ཚག་ཟེར་ནས་ཤི་འགྲོ་ཡ་དེ་རེད་ད། དེ་འདྲ་ཡིན་ཙང་མར་མེ་སྐད་ཅིག་ཐ་མ་མི་རྟག་པ་རྟོགས་ན་སྤྱིར་མི་རྟག་པ་རྟོགས་པས་མ་ཁྱབ། མར་མེ་སྐད་ཅིག་ཐ་མ་མི་རྟག་པ་དེ་མི་རྟག་པ་རགས་པ་ཡིན་ཟེར་དགོས་ཡ་དེ་རེད་ད། ག་རེ་བྱས་ནས་ཟེར་ན་མར་མེ་སྐད་ཅིག་ཐ་མའི་སྟེང་དུ་རང་གྲུབ་པའི་དུས་ལས་དུས་སྐད་ཅིག་གཉིས་པར་མི་འདོད་པ་དེ་རགས་པ་ཆགས་རེད། ད་དེ་འདྲས་མ་ལབ་པ་བྱས་བུམ་པ་ཆོས་ཅན་སྒྲ་ཆོས་ཅན་ཟེར་འདི་འདྲའི་སྐད་ཆ་བཤད་པ་ཡིན་ན། རང་གྲུབ་པའི་དུས་ལས་དུས་སྐད་ཅིག་གཉིས་པར་མི་འདོད་ཟེར་ཡ་དེ། རྒྱུན་གྱིས་འཇིག་འགྲོ་ཡ་གི་སྐད་ཆ་དེ་མ་རེད། ཁོ་གྲུབ་པའི་དུས་ཟེར་དུས་ཁོའི་ནང་ལོགས་ལ་སྐད་ཅིག་གི་ཆ་མང་པོ་བྱས་ནས་སྐད་ཅིག་གཅིག་འགག་ན་འགྲིག་གི་ཡོད་རེད་ད། དེ་ཟེར་དུས་ཕྲ་མོ་རེད་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་སྒྲ་མི་རྟག་པ་དང་བུམ་པ་མི་རྟག་པ་དེ་མི་རྟག་པ་ཕྲ་མོ་ཡིན། མར་མེ་སྐད་ཅིག་ཐ་མ་མི་རྟག་པ་དང་གཅིག་ཨ་ནི་ཁང་པ་ཞག་གསུམ་འཇིག་པར་ངེས་པའི་ཁང་ཆུང་ཨ་ནི་མི་རྟག་པ་དང་གཉིས་དེ་ཚོ་འཕྲད་དེ་མི་རྟག་པ་རགས་པ་ཡིན། དེ་ནས་མི་ཤི་བའི་མི་རྟག་པ་དེ་ཚོ་མི་རྟག་པ་རགས་པ་ཡིན། རེད་སོང་ཨ། འོ་དེ་འདྲ་ལབ་དགོས། ད་འདི་ནས་མར་ཅིག་འགྲོ་དུས་ཡ། མི་རྟག་པའི་མཚན་ཉིད་དུ་བཞག་པའི་སྐད་ཅིག་མ་ནི་རང་གྲུབ་པའི་དུས་ལས་དུས་གཉིས་པར་མི་འདོད་པ་ཡིན་གྱི། ཡུད་ཙམ་ཞིག་ལས་མི་འདོད་པ་ནི་སྐད་ཅིག་མའི་དོན་མིན་ནོ། ད་དེ་ནས་འདི་ཞུ་གི་སྟེ། དེ་ལ་ཡུན་རིང་ཐུང་སྣ་ཚོགས་ཡོད་ས། སྣ་ཚོགས་ཡོད་དེ། ད་དཔེར་ན་ད་འདིར་མར་རོབ་ཙམ་ཀློག་གི་ཡིན་ད། དཔེར་ན། ལོ་གཅིག་ལ་མཚོན་ན་རང་གྲུབ་དུས་དེ་ལ་ཟླ་བ་12ཡོད་དེ་ཤེས་དགོས་ཀྱི་འདུག་བ། ལོ་གཅིག་འདྲ་པོ་གཅིག་ལ་ལོ་གཅིག་མི་རྟག་པ་ལབ་ན་ལོ་གཅིག་སྐད་ཅིག་མ། ལོ་གཅིག་སྐད་ཅིག་མ་ལབ་ན་ལོ་གཅིག་རང་གྲུབ་པའི་དུས་ལས་དུས་སྐད་ཅིག་གཉིས་པར་མི་འདོད་པ། ལོ་གཅིག་རང་གྲུབ་པའི་དུས་ཟེར་དེ་ག་རེ་རེད་ཟེར་དུས་ཟླ་བ་12། རང་གྲུབ་པའི་དུས་དེ་ལ་ཟླ་བ་12ཡོད་ཅིང་། ཟླ་བ་12འདས་པའི་ཚེ་ཨ་ནི་ག་རེ་ཟ་ལོ་དེ་མི་སྡོད་པ་ཡིན། འདི་རེད་ཨ་འདུག་འདི་རེད་སོང་ཨ། ཨོ་མི་སྡོད་པ་ཡིན། འདི་དོགས་ཐག་ཅིག་བརྒྱབ་ནས་བཞག་ད། འདི་བྱས། ད་དེ་ནས་འདི་ཞུ་གི་དེ་ལ། ཡང་རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པ་དེ་ཉིན་ཞག་གཅིག་དང་ཚོགས་ན་རང་གྲུབ་དུས་དེ་ཆུ་ཚོད་24ཡུན་ཚད་ཅན་དུ་འགྱུར་ལ། འདུག་པས། ཡ། ཉི་མ་གཅིག་འདྲ་པོ་ཆ་བཞག་ན་ཉི་མ་གཅིག་དེ་རང་གྲུབ་པའི་དུས་དེ་ག་ཚོད་རེད་དོ། ཆུ་ཚོད་24། ད་དེང་སང་ཡིན་ན་ཆུ་ཚོད་24ཟེར་ལབ་དགོས་རེད་ད། སྡོམ་བདེ་པོ་འདུག་ཨ། དེ་རེད་ད། ཨ་ཡ། ད་དེ་ཟེར་ཡོང་དུས། ཆུ་ཚོད་24མི་རྟག་པ། རང་གྲུབ་པའི་དུས་དེ་དེ་བཞག་ཡིན་དུས་ད་ཆུ་ཚོད་24མ་རེད། ཉིན་ཞག་གཅིག་མི་རྟག་པ་རྟོགས་ལབ་ཡ་དེ་ཆུ་ཚོད་24འགག་པའི་རྗེས་སུ་རྟོགས་ཡ་རེད་འདུག་བ། རེད་འདུག་བ། ད་དེ་ལ་དོགས་ཐག་ཅིག་བརྒྱབ་ནས་བཞག་ད་དེ་ནས་འདི་ཞུ་གི་དེ་ལ། དུས་ཀྱི་ཐུང་བ་སྐར་ཆ་གཅིག་གི་ཡུན་ཚད་ཅན་གྱི་དངོས་པོ་དང་ཚོགས་ན། འོ་ད་ལྟོས་སོ་ལྟོས་སོ་ལྟོས་སོ། ཡུན་ཚད་ཅན་དུ་འགྱུར་ལ་དེ་ཡན་ཆད་དེ་རེད་ད། ད་ལྟོས་སོ་དེ་སི་ཨ། རང་གྲུབ་པའི་དུས་ལས་དུས་སྐད་ཅིག་གཉིས་པར་མི་སྡོད་པ་ལབ་ཡ་དེ། ཆོས་ཅན་ལ་ཆོས་ཅན་གྱི་སྟོབས་ཀྱིས་འགྱུར་བ་འགྲོ་གི་རེད་ལབ་རེད་ད། ལོ་གཅིག་ལ་ལབ་པ་ཡིན་ན་དེའི་རང་གྲུབ་པའི་དུས་སྐད་ཅིག་གཉིས་པ་མི་སྡོད་པ་དེ་ཟླ་བ་12གཞུག་གུ་ལ་རེད་དོ་བ། དེ་འགག་འགྲོ་ཡ་དེ་རེད་དོ་བ། མི་རྟག་པ་རགས་པ་ཆགས་སོང་ཨ། ཉིན་ཞག་གཅིག་ལ་ལབ་ན་ཆུ་ཚོད་24འགག་པའི་རྗེས་སུ་རེད་སོང་ཨ། རགས་པ་ཆགས་སོང་ཨ། ད་ད་ག་རང་ད་རང་གྲུབ་པའི་དུས་སྐད་ཅིག་གཉིས་པ་མི་སྡོད་པ་ཟེར་དེ། དུས་ཀྱི་ཐུང་བ། དུས་ཀྱི་ཐུང་བ་སྐར་ཆ་གཅིག་ལ་ཡ། མ་རེད། རེད། དུས་ཀྱི་ཐུང་བ་སྐར་ཆ་གཅིག་ལ་ཡ། ཨ་ནི། སྐར་ཆ་གཅིག་གི་ཡུན་ཚད་ཀྱི་དངོས་པོ་ལ་སྦྱར་ཡིན་ན་ལ་རེད་ད། རེད་སོང་ངས། སྐར་ཆ་གཅིག་གི་ཡུན་ཚད་ཀྱི་དངོས་པོ་ལ་སྦྱར་ན་ལ་རེད། ད་འདི་བཟོས་དུས་ཁ་སང་ང་ཚོ་ག་རེ་ཡིན་པ། དུས་མཐའི་སྐད་ཅིག་མ་ཟེར་འཇོག་བ། བྱས་ཙང་དུས་མཐའི་སྐད་ཅིག་མ་གཅིག་མ་གཏོགས་མ་བསྡད་མཁན་གྱི་དངོས་པོ་ཅིག་ཡོད་རེད་བ། དེ་འདྲའི་གི་དངོས་པོ་གཅིག་ལ་སྦྱར་ན། རང་གྲུབ་པའི་དུས་དེ་ག་ཚོད་རེད་འདུག་དུས་མཐའི་སྐད་ཅིག་མ། ད་འདི་མི་སྡོད་པ་ལབ་དུས་དུས་མཐའི་སྐད་ཅིག་མ་འགག་བསྡད་ཡ་དེ་རེད་འདུག་བ། རེད་འདུག་བ། དེ་ཟེར་དུས་ཕྲ་མོ་ཞེ་པོ་ཆགས་སོང་ཨ། འོ་དེ་མི་རྟག་པ་དེ་ཕྲ་མོ་རེད་ལ་ད་དེ། དུས་ཀྱི་ཐུང་བ་སྐར་ཆ་གཅིག་གི་ཡུན་ཚད་ཅན་གྱི་དངོས་པོ་དང་མཚུངས་ན་སྐར་ཆ་གཅིག་གི་ཡུན་ཚད་ཅན་དུ་འགྱུར་བ་ཡིན་ནོ། དེ་ཨ་འདུག་འདུག་བས། འོ་ད་དེ་ལ་ཡིན་དུས་ཙམ་པ་དེ་དོགས་རྟགས་ཅིག་རྒྱག་ནས་བཞག་འོ་ད་འདུག་ཙི་རེད། ད་འདི་ཟེར་དུས་ཙམ་པ་ཁྱེད་ཚོ་བློ་ལ་ཅིག་ངེས་སོང་ཨེ། ཆོས་ཅན་དང་པོ་འདི། རང་གྲུབ་པའི་དུས་ལས་དུས་སྐད་ཅིག་གཉིས་པ་མི་སྡོད་པ་དེ། ལོ་གཅིག་དང་མཚུངས་ན་ག་རེ་རེད་འདུག་མི་རྟག་པ་རགས་པ་རྡོག་རྡོག་ལབ་ན། ཉི་མ་གཅིག་དང་མཚུངས་ན་ག་རེ་རེད་འདུག་མི་རྟག་པ་རགས་པ། དུས་མཐའི་སྐད་ཅིག་མའི་དངོས་པོ་དང་མཚུངས་ན་ག་རེ་རེད་འདུག་མི་རྟག་པ་ཕྲ་མོ། འོ་ད་དེ་མི་རྟག་པ་རགས་པ་དང་ཕྲ་མོ་གཉིས་ཤེས་ཚར་སོང་ཨ། དེ་བྱས། ད་འོ་དེ་འགྲོ་གིན་ད། འོ་ན། ད་འོ་ན་དེ་འདྲའི་ལབ་པ་ཡིན་ན་ད་དོགས་པ་ཡར་བསླངས་རེད་ད། དོགས་པ་དེ་ཞེ་པོ་ཡག་པོ་དོགས་པ་དེ་ཤེས་པ་བྱེད་དགོས་རེད་ད། དོགས་པ་ཡར་བསླངས་རེད། ཨ་ལས་ད་ཁྱེད་རང་པས་ལོ་གཅིག་ཟེར་ཡ་དེ་ཟླ་བ་12འགག་ཡ་ལ་ཟེར་གི་ཡིན་ན་ད་དུས་རབས་གཅིག་ལབ་ན་ད་ཞེ་པོ་ཅིག་རེད་བ། ལོ་100རེད་བ། དུས་རབས་གཅིག་ལབ་ན་ག་རེ་ལོ་100རེད། One century། ད་སེན་ཅུ་རི་གཅིག་ག་ས་ལོ་100བརྩི་དགོས་རེད་བ། ད་ད་ལྟ་དཔེར་ན་ག་ས་2000ལོ་སླེབས་ར། 2000ལོ་གི་2018སླེབས་རེད་བ། ད་དེ་རྫོགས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 ་2018ནས་ཡར་ཡར་ཕྱིན་ནས་100བར་དུ་སླེབས་སོང་ན་དེ་གཞུག་ག་ལ་རེད། 3000ལོ་སླེབས་འགྲོ་གི་རེད་བ། ཟེར་དུས་དུས་རབས་གཅིག་ལབ་པ་ཡིན་ན་ལོ་100འགྲོ་གི་རེད་བ། ད་འདི་ལ་བལྟས། འོ་ན། དུས་རབས་གཅིག་ལྟ་བུ་མི་ལོ་བརྒྱ་ཕྲག་གཅིག་མ་རྫོགས་ཀྱི་བར་དུ་གནས་སམ་མི་གནས་དྲི་བ་བཏང་ད། འོ། དུས་རབས་གཅིག་ཆོས་ཅན་ལབ་ད། དུས་རབས་གཅིག་ཆོས་ཅན་ལབ་ད། མི་ལོ་བརྒྱ་ཕྲག་གཅིག་མ་རྫོགས་ཀྱི་བར་དུ་གནས་ཀྱི་རེད་གནས་ཀྱི་མ་རེད། གནས་སམ་མི་གནས། མི་གནས་ན་ལབ་རེད། ཨང་ཀི་གཅིག་བྲིས་དོགས་པ། མི་གནས་ན། རྟགས་གསལ་ག་རེ་བཏང་འདུག་མི་གནས་ན། ཟླ་བ་12མ་རྫོགས་ཀྱི་བར་དུ་ལོ་གནས་པ་དང་འགལ། ད་གིན་ཡ་གི་སྒང་ལ་ལོ་གཅིག་དེ་རང་གནས་པའི་དུས་ཚོད་ག་ཚོད་བཞག་སོང་། ཟླ་བ་12བཞག་སོང་ཨ། ད་ལོ་གཅིག་དེ་རང་གནས་པའི་དུས་དེ་ཟླ་བ་12ལ་བཞག་གི་ཡིན་ན། ཨ་ནི་དུས་རབས་གཅིག་དེ་ཡང་རང་གནས་པའི་དུས་དེ་མི་ལོ་བརྒྱ་ཕྲག་བཞག་དགོས་རེད། དེ་མ་བཞག་ན་གཉིས་ཀ་བཞག་རྒྱུ་ཡོད་མ་རེད། ཨོ་ད་གནོད་བྱེད་དེ་བཏང་སོང་ཨ། ཡག་པོ་འདུག་ཨ། དོགས་པ་གཏོང་ཨ། མི་གནས་ན་ཟླ་བ་12མ་རྫོགས་བར་དུ་ལོ་གནས་པ་དང་འགལ་ལ། ད་ཡང་གནས་ལབ་ཀྱི་ཡིན་ན། དཔེར་འདིར་ད། དུས་རབས་གཅིག་ལབ་ཡ་དེ་ལོ་བརྒྱ་ཕྲག་ཁོ་རང་གནས་ལབ་ན། གནས་ན་ཨང་ཀི་གཉིས་པ་བྲིས། ཨང་ཀི་གཉིས་པ་དོགས་པ། གནས་ན། སྐད་ཅིག་མ་གཅིག་ལས་མི་གནས་པའི་མི་རྟག་པ་ཡིན་པ་དང་འགལ་ལོ་ཟེར་ད། ཨ་ནི། དུས་རབས་གཅིག་ཆོས་ཅན། ཁྱོད་མི་རྟག་པ་མ་ཡིན་པར་ཐལ། མི་རྟག་པ་ཡིན་ན་སྐད་ཅིག་སྐད་ཅིག་ལས་ཨ་ནི་འགྱུར་བ་འགྲོ་བ་ཡིན་ཙང་སྐད་ཅིག་གཅིག་ལ་མི་གནས་དགོས་རེད། སྐད་ཅིག་གཅིག་ལ་མི་གནས་དགོས་ན་ལོ་100ཐམ་པ་ག་འདྲས་གནས་ཀྱི་རེད་ཟེར་ད་དོགས་པ་བསླངས་རེད་བ། དོགས་པ་ཡག་པོ་འདུག་ཨ། འོ་དེ་རེད་ད་དེ་རེད། བྱས་ཙང་མི་རྟག་པ་སྒོམ་དུས་དེ་འདྲས་དེ་འདྲས་དཔྱད་སྒོམ་བྱེད་དགོས་རེད། ད་དེ་ལ་ག་རེ་རེད་གསུངས་ད། འགལ་ལོ་སྙམ་ན། ད་དེ་ལ་ལན་ག་རེ་རྒྱག་རེད་ཟེར་ཨ། སྐྱོན་མེད་དེ། ལན་སྐྱོན་པར་ད་སྐྱོན་མེད་དེ། ལན་ད་དཔེ་ཡག་པོ་འདུག་ཡིན་ན་ཡང་། དོགས་པ་ཡང་ད་དུང་བསླངས་བྱས། མཐིལ་ཕྱིན་པ་ཅིག་གི་བསམ་སྟངས་སུ་དགོས་རེད་བ། ད་ལན་ག་རེ་སྐྱོན་འདུག་སྐྱོན་མེད་དེ། དཔེར་ན། ལོ་ལྟ་བུ་ཟླ་བ་12ཀྱི་ཆ་ཅན་ཡིན་ཞིང་། ཨོའི་ཅིག་གོ་རྒྱུ་ཅིག་འདུག་བས། ལོ་ཟེར་དེ་ག་རེ་རེད་ས། ཟླ་བ་12། ཟླ་བ་12ཀྱི་ག་རེ་ཡིན་ས། ཆ་ཅན། ཆ་ཅན་ཟེར་དུས་ཙམ་པ་ག་རེ། ཆ་ཤས་ཡོད་བསྡད་མཁན། ད་དེ་ཟེར་དུས་ལོ་གཅིག་དེ་ཟླ་བ་12ཀྱི་ཆ་ཅན་ཡིན་ཙང་ལོ་གཅིག་གི་ཆ་ཤས་ནང་ལ་ཟླ་བ་ག་ཚོད་ཡོད། 12། བྱས་ཙང་ཟླ་བ་རེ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 ་ནས་ཟླ་བ་12ཡོངས་རྫོགས་ལོ་གཅིག་གི་ཆ་ཤས་རེད་ལབ་རེད་བ། ལོ་གཅིག་དེ་ཟླ་བ་12ཀྱི་ཆ་ཅན་རེད་ལབ་རེད་བ། འོ་ད་འདི་མ་བརྗེད་ཨ་དེ། དཔེར་ན་ལོ་ལྟ་བུ་ཟླ་བ་12ཀྱི་ཆ་ཅན་ཡིན་ཞིང་། ཆ་དང་ཆ་ཅན་ངོ་བོ་གཅིག་ཡིན་ས་ཨ་འདུག་སྟེ། ཆ་དང་ཆ་ཅན་ག་རེ་ཡིན་ས། ངོ་བོ་གཅིག་ཡིན། ཆ་དང་ཆ་ཅན་ངོ་བོ་གཅིག་ཡིན་པ་འདི་སྔར་ཡ་གི་གཅིག་བཤད་ཚར་ཡོད་རེད། ག་བ་བཤད་ཡོད་རེད་ལབ་ན་འདི་ཁ་ཐུག་བྲིས་དང་། གོང་77བྲིས་དང་། གོང་77། ད་77ལྟ་ཚང་མས། 77འོག་ནས་ཡར་བརྩིས་པའི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། དྲུག་པ་ལ་ལྟ། དྲུག་པ། དྲུག་པ་ལྟ་དུས་ཀྱི་དུས་དྲུག་པ། བདུན་པ་བརྒྱད་པ་འདི་ནས་ལྟ་དང་། ཀློག་གི་ཡིན་ད། ཤོག་གྲངས་77། ཉིད་གཅིག་པའི་སྒོ་ནས་ག་ས། ཁྱོད་ཆོས་དེ་དང་བདག་ཉིད་གཅིག་པའི་སྒོ་ནས་ཐ་དད། ཆོས་དེ་མེད་ན་ཁྱོད་མེད་དགོས་པ་དེ་ ཆོས་དེ་དང་བདག་གཅིག་འབྲེལ་གྱི་མཚན་ཉིད། དཔེར་ན་ཤུག་པ་དང་ཤིང་གཉིས་ལྟ་བུའོ། ད་འདིར་མར་ཀློག་ཨ། མཉམ་དུ་ཀློག་ཨ། མཉམ་དུ་ཚང་མས། སྤྱི་དང་བྱེ་བྲག། ཡན་ལག་དང་ཡན་ལག་ཅན། ཚོགས་པ་དང་ཚོགས་པ་ཅན། ཆ་དང་ཆ་ཅན་རྣམས་ལ་ནི། བདག་ཉིད་གཅིག་པའི་འབྲེལ་བ་གྲུབ་པ་ཞིག་དགོས་སོ། ཟེར་ཨ་འདུག། དེ་ས་བདག་ཉིད་གཅིག་པའི་འབྲེལ་བ་ཟེར་དུས་ངོ་བོ་གཅིག་པའི་འབྲེལ་བ། བྱས་ཙང་ངོ་བོ་གཅིག་རེད་སོང་ཨ། རེད་སོང་ཨ། ཡ། ཆ་དང་ཆ་ཅན་གཉིས་ངོ་བོ་གཅིག་རེད་ཨ་སོང་། ནང་པའི་ཚན་རིག་གཞི་བཞག་བྱས་ན་རེད་ཨ་སོང་། འོ་དེ་རེད་ད། ད་མར་འགྲོ་ད། འོ་ཡ། ཡ། ད་ཆ་དང་ཆ་ཅན་ངོ་བོ་གཅིག་ཡིན་ན། ལོ་གཅིག་དང་། ཆ་ཅན་ལོ་གཅིག་དེ་དང་ཆ་ཤས་ཟླ་བ་12་དེ་ངོ་བོ་གཅིག་རེད་བ། ངོ་བོ་གཅིག་ཡིན་ཟེར་དགོས་རེད་བ། བྱས་ཙང་ད་ངོ་བོ་གཅིག་ཡིན་དུས་ད་དེ་ཟེར་ད་དེ། ཆ་དང་ཆ་ཅན་ངོ་བོ་གཅིག་ཡིན་པས། དེའི་ཆ་ཤས་ཟླ་བ་དང་པོ་འཇིག་པས་ཟེར་རེད་བ། ཡི་དེ་ཡག་པོ་ཞུ་འདུག་བ། དེའི་ཆ་ཤས་ག་རེ་གི་ཆ་ཤས། ལོ་གཅིག་གི། ལོ་གཅིག་གི་ཆ་ཤས་སུ་གྱུར་པའི་ཟླ་བ་དང་པོ་དེ་འཇིག་ཡོང་དུས། ཆ་ཅན་ལོ་དེ་ཡང་འཇིག་པ་རེད་ལབ་དེ་རེད་དེ། དེའི་ཆ་ཤས་ཟླ་བ་དང་པོ་འཇིག་པས་ཆ་ཅན་ལོ་འཇིག་པ་སོགས་ལོ་འཇིག་པ་རེད་ཡ། ལོ་གཅིག་གི་ཆ་ཤས་སུ་གྱུར་པའི་ཟླ་བ་དང་པོ་འཇིག་ན། ལོ་འཇིག་པས་ཁྱབ་ཐལ། ཁྱབ། འདོད་ལབ་དགོས་འདུག་བ། དེ་ལབ་དགོས་ཡའི་གནད་འགག་ག་རེ། ཆ་ཆ་ཅན་རེད་ཁོ་གཉིས། གནད་འགག་འདི་རེད་སོང་བ། རེད་སོང་བ། ཡ། ད་དེ་འདྲ་ཡིན་ན་ཟེར་རེད་ད། དྲི་བ་གཉིས་པ་བཏང་རེད། དྲི་བ་གཉིས་པ། དཔེ་ཆ་ནང་ལ་མེད་པ་དེ་དྲི་བ་དཔེ་ཆ་ནང་མེད་པ་བཟོས་རེད། དོགས་པ་ཁོང་སློང་བྱས་ནས། ད། ཟླ་བ་ལོ་གཅིག་གི་ཆ་ཤས་སུ་གྱུར་པའི་ཟླ་བ་དང་པོ་འཇིག་ན། ལོ་འཇིག་པས་ཁྱབ་པར་ཐལ། ཨོའི་ནང་པའི་ཚན་རིག་པ་ཚོ་ལན་རྒྱབ་ཤོག་ཨ། ཁྱབ་རོ་ཨ། ཁྱབ་ན་ལོ་གཅིག་གི་ཆ་ཤས་སུ་གྱུར་པའི་ཟླ་བ་དང་པོ་དེ། འཇིག་པའི་གཞུག་གུ་ལ་ཞིག་ཟེར་མཁན་ཞིག་སླེབས་ཀྱི་ཨ་ཡེ། རེད་བ། ཟླ་བ་དང་པོ་ཞིག་ན་ད་བཞག་རྒྱུ་ཞིག་ཡིན་ད། ཟླ་བ་དང་པོ་ཞིག་ན། ལོ་གཅིག་ཞིག་པས་ཁྱབ་པར་ཐལ། ཁྱབ་པར་ཐལ། ཆ་ཤས་དེ་ཞིག་པ་གང་། ཆ་ཆ་ཅན་ངོ་བོ་གཅིག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ན། ཆ་ཤས་དེ་འཇིག་ན། ཨ་ནི། ཆ་ཅན་དེ་འཇིག་དགོས་པའི་རྒྱུ་མཚན་དེ། ངོ་བོ་གཅིག་ཡིན་པའི་རྒྱུ་མཚན་མ་ཡིན་པར་ཐལ། ཟླ་བ་དང་པོ་འཇིག་ན་ལོ་གཅིག་འཇིག་དགོས་པའི་རྒྱུ་མཚན་དེ། ངོ་བོ་གཅིག་ཡིན་པའི་རྒྱུ་མཚན་མ་ཡིན་པར་ཐལ། དེ་ཡིན་ན་ཟླ་བ་དང་པོ་ཞིག་ན་ལོ་གཅིག་ཡང་ཞིག་དགོས་པར་ཐལ། ངོ་བོ་གཅིག་ཡིན་པའི་ཕྱིར། མཚུངས་པའི་ཕྱིར། ཡ། ཚན་རིག་པ་ཚོ་ད་ལན་ཁྱེར་ཤོག་ད། ཁྱེར་ཤོག་ཨ། མེད་མེད་མེད་མེད། ཨ་ལེ་ངེད་ལ་ཨ་ལེ་དེ་ཞིག་དགོས་མ་རེད་པས། བྱས་ཙང་ད་འདི་མི་འདྲ་ལབ་དགོས་རེད། ད་ལབ་ཡ་ལབ་དགོས་རེད། ལབ་ཡ་ལབ་དགོས་རེད་དེ། ལབ་སྟངས་དེ་བསམ་བློ་ཞིབ་ཕྲ་བཏང་ནས་ལབ་དགོས་རེད་མ་གཏོགས་ཚོད་ཚོད་ཚོད་ལ་ལབ་ཡ་ཡོད་མ་རེད་ད། ད་དེ་འོག་དེ་ཟེར་ཡ་དེ། དེ་འོག་དེ་ངས་དོགས་པ་དེ་བསླངས་ཡ་དེ་དེ་ཟེར་དེ། འོན་ཀྱང་ཟེར་དེ་དོ་དེ། འོན་ཀྱང་ཟེར་ནས་དེ་འདྲ་ཨ་དེ་ཚོ་དེ་ཀློག་གི་འདུག་ཡང་བསྐྱར། དེའི་ཆ་ཤས་ཟླ་བ་དང་པོ་འཇིག་པས་ཆ་ཅན་ལོ་འཇིག་པ་སོགས་འདུས་བྱས་ཀུན་ལ་འདྲ། འོན་ཀྱང་ལོ་ཡི་ཆ་ཤས་ཟླ་བ་གཅིག་འཇིག་པ་ན་ཆ་ཅན་ལོ་འཇིག་པ་ཡིན་ཡང་ཞིག་པ་མིན་ཟེར་འདུག་བ། ག་རེ་ལབ་འདུག་འཇིག་པ་ཡིན་ཡང་ག་རེ་ཡིན་ས། ཞིག་པ་མིན་ལབ་འདུག་བ། ད་དེ་དོགས་པ་ཅིག་བརྒྱབ། ང་ཚོ་གཞུག་གུ་རྩོད་གི་ཡིན་ད། ཞིག་པ་མིན་ས། ད་འདི་གི་རྒྱུ་མཚན་སྙིང་རྗེ་པོ་ཞིག་བཀོད་འདུག་དེ། མི་སྡོད་པ་ཡིན་ཡང་མ་འདས་པ་མིན་ས། ཝེ་ག་ལ་ཝེ། མི་སྙན་པོ་ར་ཞིག་ཨ་འདུག་མི་སྡོད་པ་ཡིན་ཡང་ས། མ་འདས་པ་མིན། ག་རེ་མི་སྡོད་པ་ཡིན། ལ་ད་ལོ་གཅིག་གི། ལོ་གཅིག་གི་ཆ་ཤས་སུ་གྱུར་པའི་ད། ལོ་གཅིག་གི་ཆ་ཤས་སུ་གྱུར་པའི་ཟླ་བ་དང་པོ་དེ། ཟླ་བ་སྐད་ཅིག་གཉིས་པ་ལ་མི་སྡོད་པ་ཆགས་ཡོང་དུས་ལོ་དེ་ཡང་མི་སྡོད་པ་རེད། ཡིན་ན་ཡང་ཟླ་བ་དང་པོ་སྐད་ཅིག་གཉིས་པ་ལ་མ་འདས་པ་ཆགས་ཡོང་དུས་ལོ་དེ་མ་འདས་པ་མ་རེད་ལ་རེད། ཧ་གོ་སོང་ང་། མི་སྡོད་པ་ཡིན་ཡང་མ་འདས་པ་མ་ཡིན་ས་ཅིག་རེད་སོང་བས། རེད་སོང་བས། དེ་ཚོ་གོ་རྒྱུ་ཅིག་ཡོད་རེད། དེ་བསམ་རྟགས་རྒྱག་ནས་བཞག་བསམ་རྟགས་རྒྱབ་སོང་དུས་དེ་འདུག་བྱས་ནས་ཐག་སེ་ནེམ་དགོས་རེད། རེད་སོང་བ། བསམ་རྟགས་ཅིག་རྒྱག་ནས་བཞག་ཡ། ཡ། ད་ད་རིང་ཁྱེད་ཚོ་ཅིག་གསར་པ་ཅིག་རྙེད་སོང་བས། འཇིག་པ་ཡིན་ན་ཞིག་པས་མ་ཁྱབ། འཇིག་པ་མཚུངས་ན་ཞིག་པ་མཚུངས་པས་མ་ཁྱབ་ལ་རེད། དོན་དག་མདོར་བསྡུས་ན། མི་སྡོད་པ་མཚུངས་ན་མ་འདས་པ་མཚུངས་པས་མ་ཁྱབ་ལ་རེད། ར་འཕྲོད་སོང་བས། མི་སྡོད་པ་མཚུངས་ན་མ་འདས་པ་མཚུངས་པས་མ་ཁྱབ་ལ་རེད། ད་རྩོད་དགོས་རེད་དེ་ལ། ཨོ་ཡ། ད་དེ་ནི་མ་འགྲོ། རྟགས་རྒྱབ་ཤག་རྟགས་རྒྱབ་ཤག་ད་དེ་ནི་མ་འགྲོ། སྔོན་ལ་དང་པོ་སྤྱི་སྡོམ་ཆ་ཚང་བཤད། ཨ་ནི་གཞི་ནས་དོགས་པ་བསླངས་ན་ཡག་པོ། ད་དེ་ནི་མ་འགྲོ་བ། སྤྱིར་མི་རྟག་པ་ལ། ད་ཡ། སྤྱིར་མི་རྟག་པ་ལ་དབྱེ་ན་གཉིས་དེ་བྲིས་ཡ་དེ། རྒྱུན་གྱི་མི་རྟག་པ་གཅིག་བྲིས། སྐྱེ་འཇིག་གི་མི་རྟག་པ་གཉིས་བྲིས་ད། རྒྱུན་གྱི་མི་རྟག་པ་གཅིག་དང་སྐྱེ་འཇིག་གི་མི་རྟག་པ་གཉིས། མི་རྟག་པ་གཉིས་ཡོད་པར་ཡང་། སློབ་དཔོན་པྲཛྙཱ་ཝརྨའི་ཚོམས་ཀྱི་རྣམ་པར་འགྲེལ་པ་ལས། མི་རྟག་པ་ཡང་རྣམ་པ་གཉིས་ཏེ། རྒྱུན་གྱི་མི་རྟག་པ་དང་སྐྱེ་འཇིག་གི་མི་རྟག་པ་སྟེ་ཞེས་འབྱུང་བ་ལྟ་བུའོ། དེ་གཉིས་ལས་དང་པོ་ལ་ཟེར་ཡ་དང་པོ་ཁྱེར་ཤོག་པ་ཡི། རྒྱུན་གྱི་མི་རྟག་པ། དེ་གཉིས་ལས་དང་པོ་ལ་རགས་པའི་མི་རྟག་པ། རྒྱུན་གྱི་མི་རྟག་པ་དེ་ག་རེ་ཡིན་ས། རགས་པའི་མི་རྟག་པ་ཡིན་ས། ཡ། རྒྱུན་གྱི་མི་རྟག་པ་རགས་པའི་མི་རྟག་པ་ཡིན། གཟིགས་སོང་ཨ། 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 འོ་ཡ་ཨ་ལེ་དེ་དོགས་ཐག་བཅད་ནས་བཞག་ད། ད་གཉིས་པ་ལ་ག་རེ་ཟ། གཉིས་པ་ཁྱེར་ཤོག་གཉིས་པ། སྐྱེ་འཇིག་དུས་མཐའི་སྐྱེ་འཇིག་སྐྱེ་འཇིག་གི་འགྱུར་བ་འགྲོ་བའི་མི་རྟག་པ་བརྗོད་རེད་བ། དེ་ག་རེ་ཡིན་ས། ཕྲ་བའི་མི་རྟག་པ། གཉིས་པ་ལ་ཕྲ་བའི་མི་རྟག་པ་ཞེས་བྱ་ཞིང་། ད་ཡིན་ན་ལྷས་བྱིན་ལྟ་བུ་ལ་མཚོན་ན་ཟེར་ཏེ་དཔེ་མཚོན་ལྷས་བྱིན་ཞེས་པའི་དགེ་སློང་ཅིག་ཡོད་པ་བྱས། ད་དགེ་སློང་ལྷས་བྱིན་ལྟ་བུ་ལ་དཔེ་སྦྱར་ན་ལ་ད། ལྷས་བྱིན་ལྟ་བུ་ལ་མཚོན་ན། ལྷས་བྱིན་ཤི་བའི་འོག་ཏུ་མི་སྡོད་པ་ནི་སུས་ཀྱང་མངོན་སུམ་གྱིས་ངེས་ནུས་པས་ཤིན་ཏུ་རགས་ལ། དེ་རྒྱུན་གྱི་མི་རྟག་པ་བྱས། དེ་ལས་སྐྱེ་འཇིག་དང་པོའི་དུས་ཀྱི་ལྷས་བྱིན་སྐྱེ་འཇིག་གཉིས་པར་མི་སྡོད་པ་ཕྲ་ཟེར་དུས། ལྷས་བྱིན་སྐྱེ་འཇིག་སྐྱེ་འཇིག་གི་མི་སྡོད་པ་དེ་མི་རྟག་པ་ཕྲ་མོ་རེད། ཅེས་ར་འཕྲོད་སོང་ངས། འོ་ཡ། ཕྲ་ཞིང་། དེ་ལས་ཀྱང་སྐྱེ་འཇིག་ད་འདི་རེད། ཨང་ཀི་གཉིས་པ་འདི་བྲིས་དང་། ཨ་ལེ་དང་པོ་གཅིག་བྲིས་དང་། ཡ་ཁྱེད་ཚོ་གཅིག་ཨང་ཀི་གཅིག་བྲིས་དང་། ལྷས་བྱིན་ཤི་བའི་འོག་ཏུ་མི་སྡོད་པ་ལ་ཡ་ལ་ཨང་ཀི་གཅིག་བྲིས། འདི་མངོན་སུམ་གྱིས་རྟོགས་ལ་སོང་ཨ། ལྷས་བྱིན་ཤི་བའི་འོག་ཏུ་མི་སྡོད་པ་ནི་སུས་ཀྱང་མངོན་སུམ་ངེས་ནུས་པས་ཤིན་ཏུ་རགས་ཟེར་དེ་ཨང་ཀི་གཅིག་བྱས། དེ་ལས་སྐྱེ་འཇིག་དང་པོའི་དུས་ཀྱི་ལྷས་བྱིན་སྐྱེ་འཇིག་གཉིས་པའི་སྐབས་སུ་མི་སྡོད་པ་ཕྲ་བ་ཡིན་ཟེར་ཨང་ཀི་གཉིས་པ་བྲིས། རེད་སོང་ཨ། ད་དེ་ལས་ཕྲ་བ་ཅིག་གསུངས་རེད། ད་དེ་ལས་ཕྲ་བ་ཅིག་དེ་ལས་ཕྲ་བ་དེ་ག་རེ། དེ་ལས་ཀྱང་སྐྱེ་འཇིག་དང་པོའི་དུས་ཉིད་ནས་འཇིག་པ་དེ། སྐྱེ་འཇིག་དང་པོའི་དུས་ཁོ་རང་ལ་ཡང་འཇིག་པ་རེད་ད་ལ་རེད་ད། རེད་སོང་ཨ། རེད་སོང་ཨ། འོ་དེ་ག་རེ་ཨང་ཀི་གསུམ་པ་བྲིས། ཕྲ་བ་ཡིན་ལ་རེད། འཇིག་པ་ཕྲ་བས། དེ་འདྲ་ཡིན་ཙང་མི་རྟག་པ་ཕྲ་མོ་རྟོགས་པ་ལ་སྤྱིར་རགས་པའི་མི་རྟག་པ་ལ་སྔོན་དུ་གོ་བ་ཆགས་པ་ཞིག་དགོས་སོ། རེད་སོང་ངས། འོ། མི་རྟག་པ་ཕྲ་མོ་རྟོགས་པ་ལ་མི་རྟག་པ་རགས་པ་ལ་གོ་བ་ཅིག་དགོས་སོ། ཡ་འདི་ཡན་ཆད་པེན་སིལ་གྱིས་རྟགས་བརྒྱབ། ད་འདི་ཞུ་གི་དེ་ཡིན་ད། སྐྱེ་འཇིག་སྐྱེ་འཇིག་གིས་འཇིག་པའི་ཕྲ་བའི་མི་རྟག་པ་དེ་ཡང་། ཨོའི། སྐྱེ་འཇིག་སྐྱེ་འཇིག་གིས་འཇིག་པའི་ཕྲ་བའི་མི་རྟག་པ་དེ་ཡང་གློ་བུར་གྱི་རྒྱུ་རྐྱེན་གཞན་ཞིག་གམ་ཕྱིས་འབྱུང་གི་རྒྱུ་གཞན་ཞིག་གིས་འཇིག་པ་མ་ཡིན་པ། རང་སྐྱེ་འཇིག་གི་རྒྱུ་དེ་ཉིད་ཀྱིས་འཇིག་པའི་བདག་ཉིད་དུ་སྐྱེས་པ་ཡིན་ནོ། འདུག་པས། དེ་རྟགས་བརྒྱབ། འདི་ཁོ་རང་ལོགས་སུ་སྟོན་འདུག་བ། སྒང་གི་འདིའི་མཚམས་ཀྱི་ཡར་བཅད་འོག་གི་འདི་ལོགས་སུ་སྟོན་འདུག་བ། ད་ནང་པ་སངས་རྒྱས་པའི་གི་མི་རྟག་པ་ཕྲ་མོ་འགྲོ་སྟངས་ངོ་མ་དེ་དེ་རེད་ད། རང་སྐྱེས་པའི་རྒྱུ་དེ་ཉིད་ཀྱིས་འཇིག་པ་ཟེར་དེ་རེད་ད། རེད་སོང་ཨ། རྐྱེན་གཞན་གྱིས་འཇིག་པ་འདི་ད་ང་ཚོ་སུ་ཡིན་ནའི་ཤེས་ཐུབ་ཡ་ཡོད་རེད། ད་ཁོ་རང་སྐྱེས་པའི་རྒྱུ་དེ་ཉིད་ཀྱིས་ཁོ་འཇིག་རེད་ལབ་ཡ་དེ་ཨ་ནི་བསམ་བློ་ཡག་པོ་ཞིག་བཏང་དགོས་པ་རེད། དེ་འདྲ་ཡིན་ཙང་འདུས་བྱས་ཡིན་ན་མི་རྟག་པ་ཡིན་པས་ཁྱབ་ལབ་ཡ་དེ་འདུས་བྱས་ཡིན་ན་རང་སྐྱེས་པའི་རྒྱུ་དེ་ཉིད་ཀྱིས་འཇིག་པས་ཁྱབ་པ་དེ་ལ་བསམ་བློ་བཏང་དགོས་པ་རེད་མ་གཏོགས། རྐྱེན་གཞན་གྱིས་ལབ་ཡ་དེ་ཡིན་གཅིག་མིན་གཅིག་ག་འདྲ་ཡིན་ན་བསམ་དགོས་པ་རེད་ད། ཁྱབ་པ་འཁོར་དགོས་ཨ་ཡོད་བསམ་དགོས་པ་རེད། བྱས་ཙང་དེ་རེད། སྐྱེས་པ་ཡིན་ནོ། ད་འདི་ནི་འདི་ཞུ་གི་སྟེ། ད་རྒྱུན་གྱི་མི་རྟག་པ་ཨ་ཏི་སོ། ད་སྐྱེ་འཇིག་གི་མི་རྟག་པ་དེ་བཤད་ཚར་རེད། ད་རྒྱུན་གྱི་མི་རྟག་པ། རྒྱུན་གྱི་མི་རྟག་པ་ནི་ཕུང་པོ་ལྔ་ཡི་བཤད་པ་ལས། རྒྱུན་ཞེས་བྱ་བ་ནི་ཕུང་པོ་ལྔ་པོ་སྐྱེས་པ་ནས་བརྩམས་ཏེ་མ་ཤི་བར་དུ་སྐད་ཅིག་མ་ཡི་མཚན་ཉིད་བྱས། ཨོ་ཡི་ད་དེ་ལྟ་དེ་ལྟ། རྒྱུན་ལབ་ཡ་དེ་ཤེས་ཐུབ་པ་བྱུང་ད། རྒྱུན་ལབ་ཡ་དེ་མིའི་རྒྱུན། གཟུགས་པོའི་རྒྱུན། ཕུང་པོའི་རྒྱུན། སེམས་ཀྱི་རྒྱུན་མང་པོ་ཅིག་ཡོད་རེད་ད། ཚོ་དོན་དག་མདོར་བསྡུ་ན་རྒྱུན་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་དུས། མུ་མཐུད་པའི་སྐད་ཆ་རེད། རྒྱུན་ཟེར་ཡ་དེ་མུ་མཐུད་པ་རེད་སོང་ཨ། ད་ག་འདྲ་རེད་ཟེར་ན་དེ་དེ་ཟེར་ཡ། རྒྱུན་ཞེས་བྱ་བ་ནི་ཕུང་པོ་ལྔ་པོ་སྐྱེས་པ་ནས་བརྩམས་ཏེ་ཟེར་དུས་སྐྱེ་ཡ་དེ་འགོ་བཙུགས་ནས། མ་ཤི་བའི་བར་དུ་མ་ཤི་བར་དུ། སྐད་ཅིག་མའི་མཚན་ཉིད། སྐད་ཅིག་མའི་མཚན་ཉིད་བྱས། ད་དེ་ཟེར་ཡ། འགྲེང་བར་ད་སྒྲ་འགྲེང་བུ་འགྲེང་ང་འགྲེང་། འགྲེང་མ་ཆད་པ། འགྲེང་ཟེར་ཡ་དེ་བརྡ་རྙིང་རེད། འགྲེང་ཟེར་ཡ་དེ་བོད་ཀྱི་སྐད་རྙིང་པ་རེད། སྐད་རྙིང་པ། ད་ང་ཚོ་བརྡ་གསར་སྐད་གསར་པའི་དབང་དུ་བཏང་པ་ཡིན་ན། འགྲེང་ཞེས་པའི་དོན་ག་རེ་རེད་ཟེར་ན་ལབ་པ་ཡིན་ན། རྒྱུན་ནམ་སྲོལ་ལ་ཟེར་དགོས་རེད། རྒྱུན་ཡང་ན་སྲོལ། ལམ་སྲོལ་ཟེར་བའི་སྲོལ་ཡོད་རེད་བ། རྒྱུན་དང་སྲོལ་ལ་ཟེར་གྱི་ཡོད་རེད། འགྲེང་ཟེར་དེ། ད་འདི་ནང་ལ་འགྲེང་མ་ཆད་པ་ཟེར་དུས་རྒྱུན་མ་ཆད་པ་ཟེར་བ་རེད། རྒྱུན་མ་ཆད་པ། ད་རྒྱུན་མ་ཆད་པ་ཟེར་དེ་ག་རེ། འགྲེང་། དཔེར་ན་ང་རང་ཚོ་འགྲེང་འགྲེང་ཟེར་ནས་གཉིས་བྲིས་ཀྱི་འདུག་བ། འགྲེང་འགྲེང་ཞེས་པའི་ཚིག་འདི་ གཅིག་གཞུག་གུ་གཅིག་གཅིག་གཞུག་གུ་གཅིག་རྒྱུག་འགྲོ་ནས་རྒྱུན་མ་ཆད་པ་རེད་སོང་བ། གང་ལྟར་གཅིག་གི་རྗེས་སུ་གཅིག་རྒྱུག་པ་དེ་ལ་འགྲེང་ཟེར་བ་རེད། འགྲེང་ཟེར་བ་དེ་རེད། ག་ས་འགྲེང་མ་ཆད་པ་ཟེར་དུས་ཙམ་པ་གཅིག་གི་གཞུག་གུ་གཅིག་འགྲོ་ཡ་དེ་མ་ཆད་པ། འོ་ཡ། ད་དོན་དག་མདོར་ན་འདི་རེད། འགྲེང་མ་ཆད་པ་ལ་རྒྱུན་ཞེས་བྱ་བའོ། འཇིག་པ་ནི་རིས་མཐུན་པའི་ཕུང་པོ་ལྔ་ཡི་སྐད་ཅིག་མའི་རྒྱུན་ཆད་ནས་སྐད་ཅིག་མ་སྔ་མའི་རྗེས་སུ་ཕྱི་མ་མི་འབྲང་བ་འབྱུང་སྟེ། རིས་མི་མཐུན་པའི་སྐད་ཅིག་མའི་གཞན་སྐྱེས་པ་ལ་འཇིག་པ་ཞེས་བྱ་སྟེ། དེ་ཉིད་ལ་མི་རྟག་པ་ཞེས་གདགས་སོ། ད་འདི་ཕུང་པོ་ལྔ་ཡི་བཤད་པའི་ལུང་བྱས། ད་དོན་དག་དེ་ཞེས་གསུངས་པ་ལྟར། ད་དེ་ཟེར་ཡ། ལོ་90ར་སླེབས་པའི་མི་རྒས་འཁོགས་དེ། གློ་བུར་དུ་རྒས་འཁོགས་ཆགས་པ་མ་ཡིན་པར། ཐོག་མར་མངལ་ནང་ནས་དེ་ནས་བཙས་པ་དང་བྱིས་པའི་དུས་སོགས་ནས་རྒན་པོའི་བར་རིམ་བཞིན་འཕོ་འགྱུར་ཕྱིན་ཏེ་མཐར་རྒས་འཁོགས་ཆགས་པ་ལྟ་བུའོ། དཔེ་མཚོན་འདི་རེད་སོང་ཨ། དེ་བྱས། ད་དེ་འོ་དེ། གཞན་ཡང་འཆི་བ་མི་རྟག་པ་ལྟ་བུའང་། ད་འཆི་བ་མི་རྟག་པ་ཟེར་ཅིག་ཡོད་རེད་བ་ནམ་རྒྱུན། འོ་དེ་ག་འདྲ་རེད་ཟེར་ན། སྐད་ཅིག་གི་མི་རྟག་པ་ལ་ཟེར་གོ་བ་མ་རེད། རྒྱུན་གྱི་མི་རྟག་པ་རེད་ལ། རྒྱུན་གྱི་མི་རྟག་པ་ཡིན་ལ། དེའི་ཚུལ་ནི་ད་སྒྲུང་རེད། ད་དེ་མར་རོབ་ཀློག་བཞག་གིན་ད། སྟོན་པ་སངས་རྒྱས་ཀྱིས་མང་དུ་གསུངས་ཏེ། དཔེར་ན། སྔོན་སྟོན་པ་ཤཱཀྱ་ཐུབ་པའི་དུས་སུ། ཀི་ས་གོ་ཏ་མི་ཞེས་པའི་བུད་མེད་ཅིག་རང་གི་སྙིང་ནས་གཅེས་པའི་བུ་གཅིག་པུ་དེ་གྲོངས་པའི་སྡུག་བསྔལ་གྱིས་མནར་ཞིང་། མ་བཟོད་ནས་རང་གི་ཕྲུ་གུ་སླར་ཡང་གསོ་ཐབས་སུ་མི་རེ་རེའི་སར་སོང་ནས་སྨན་ཞིག་རྙེད་ཐབས་བྱས། སྐབས་དེར་སྟོན་པ་ཤཱཀྱ་ཐུབ་པ་ལ་དེ་འདྲའི་སྨན་ཞིག་ཡོད་པ་ཐོས་པས་སྟོན་པའི་དྲུང་དུ་སོང་ནས། སྟོན་པ་ཁྱེད་ཀྱིས་ང་ཡི་ཕྲུ་གུ་སླར་ཡང་གསོན་པའི་སྨན་ཞིག་བཟོ་ཐུབ་བམ་ཞེས་ཞུས་པར། སྟོན་པས་དེའི་ལན་དུ། ངས་དེ་འདྲའི་སྨན་ཞིག་བཟོ་ཐུབ་མོད། འོན་ཀྱང་དེ་ལ་ཆ་རྐྱེན་ཞིག་ངེས་པར་དུ་ཚང་དགོས་གསུངས་པས། དེ་མ་ཐག་མོའི་སྡུག་བསྔལ་ཞི་ནས་ཟེར་དུས་སྤུ་གུ་ཤི་བའི་སྡུག་བསྔལ་ཡོད་རེད་བ། དེ་ཞི་ནས་སྟོན་པར། ཁྱེད་ལ་དགོས་པའི་ཆ་རྐྱེན་དེ་གང་ཡིན་ཞེས་ཞུས། དེ་ཞུས་པར་སྟོན་པས། ང་ལ་པད་ཁ་ཡི་ས་བོན། ད་རྫས་གཅིག་ཡིན་པ་རེད། པད་ཁ་ཡི་ས་བོན་ཟེར་རྫས་གཅིག་པད་ཁ་ཡི་ས་བོན་སྦར་མོ་གང་ཁྱེར་རྒྱུ། ག་ས། སྦར་མོ་གང་ཁྱེར་ཡོང་དགོས་གསུངས། ད་པད་ཁ་ཡི་ས་བོན་སྦར་མོ་གང་ད་དཔེ་ལས་སླ་པོ་རེད་བ། ད་འདི་ཁྱེར་ཤོག་ཟེར་དུས་མོ་དགའ་ཐག་ཆོད། འདི་ལས་སླ་པོ་རེད་བསམ་ནས་མར་འདུག་སེ་འགྲོ་འགྲོ་བྱེད་དུས་ཙམ་པ་ཡང་བཅོམ་ལྡན་འདས་ཀྱིས། པད་ཁ་ཡི་ས་བོན་སྦར་མོ་གང་ཁྱེར་ཡོང་དགོས་གསུངས། མོ་ཡིས་སྟོན་པ་ལ། མོ་ཡིས་ཟེར་དུས་ཨ་མ་དེ་གིས་སྟོན་པ་ལ། པད་ཁ་ཡི་ས་བོན་སྦར་མོ་གང་ཁྱེར་རྒྱུའི་ཁས་ལེན་བྱས་ནས་ཕྱིར་འགྲོ་གྲབས་བྱེད་སྐབས། སྟོན་པས། ང་ལ་དགོས་པའི་པད་ཁའི་ས་བོན་སྦར་མོ་གང་དེ་ངེས་པར་དུ་ཕྲུ་གུ་དང་བཟའ་ཟླ་ཕ་མ་གཡོག་པོ་སོགས་སུ་ཡང་གྲོངས་མ་མྱོང་བའི་མི་ཚང་ཞིག་གི་ནང་ནས་ཁྱེར་ཡོང་དགོས་གསུངས། ད་ག་ལེ། བཅོམ་ལྡན་འདས་ཐབས་མཁས་པ་རེད་བ། གསུང་དགོས་གསུངས། དེའི་རྗེས་མོས་ཟེར་དུས་ཨ་མ་དེ་གིས་ཁྱིམ་ཚང་གཅིག་ནས་གཅིག་ཏུ་བརྒྱུད་དེ། པད་ཁའི་ས་བོན་འཚོལ་དུ་བསྐོས། ཁྱིམ་ཚང་རྣམས་ནས་མོ་ལ་པད་ཁའི་ས་བོན་སྤྲད་རྒྱུ་བྱས་ན་ཡང་། ཁྱིམ་དེ་དང་དེའི་ནང་མི་གང་རུང་གྲོངས། ག་ས། ཁྱིམ་དེ་དང་དེའི་ནང་མི་གང་རུང་གྲོངས་མྱོང་ངམ་ཞེས་དྲིས་སྐབས། འགའ་ཞིག་གི་ནང་དུ་བུ་མོ་གྲོངས་པ་དང་། འགའ་ཞིག་གི་ནང་དུ་གཡོག་མོ་གྲོངས་པ། ཡང་འགའ་ཞིག་གི་ནང་བཟའ་ཟླའམ་ཕ་མ་གང་རུང་གྲོངས་པ་ཤ་སྟག་ཡིན་པས། འཆི་བདག་འོང་མ་མྱོང་བའི་ཁྱིམ་གཅིག་ཀྱང་མི་རྙེད་པས། གཉེན་དང་བྲལ་བའི་སྡུག་བསྔལ་མྱོང་མཁན་ཡང་རང་ཉིད་གཅིག་པུ་མ་ཡིན་པར་ངེས་ཤེས་སྐྱེས། ད་ཐབས་ཡིན་རྒྱུ་དེ་རེད། ད་འདི་ཧ་གོ་ཡའི་དོན་དག་ལ་གནང་རོགས། ངེས་ཤེས་སྐྱེས་ནས། ད་དེ་ནས་གཞི་ནས་ཨ་མ་འདི་གིས་སོ་སོའི་སྤུ་གུ་རོ་དེ་ཁྱེར་བྱས་སྟོན་པའི་དྲུང་དུ་ཕེབས་པ་རེད། ཕྱིན་པ་རེད། རང་གི་བུ་ཡི་རོ་དེ་ཨ་ལས་བཞག་ནས་བཞག་འདུག་བ། སྔོན་ཆད་ནས་འཁྱེར་བ་ཡོད། རང་གི་བུ་ཡི་རོ་བཞག་སྟེ་སྟོན་པའི་དྲུང་དུ་ཕྱིར་ལོག་པ་ན། སྟོན་པས་ཐུགས་བརྩེ་བ་ཆེན་པོའི་ངང་ནས་འདི་ལྟར། ཁྱོད་ཀྱིས་རང་ཉིད་གཅིག་པུ་ཕྲུ་གུ་དང་བྲལ་བར་བསམས་ཀྱང་སེམས་ཅན་ཐམས་ཅད་མི་རྟག་པ་ཡིན་པས་འཆི་བའི་རང་བཞིན་ཅན་ཡིན་ནོ་ཞེས་གསུངས་པ་ལྟ་བུས་མཚོན་ནོ། ད་མི་རྟག་པ། རྒྱུན་གྱི་མི་རྟག་པ་དེ་དཔེ་མཚོན་གསལ་པོ་འདུག་བ། དེ་བྱས། ད་དེ་གཞུག་གུ་དེ་ལ། དེ་ཡན་ཆད་པེན་སིལ་རྟགས་བརྒྱབ། ད་དེའི་འོག་ལ་ཡ། མི་རྟག་པ་དེ་སྐད་ཅིག་མ་མི་རྟག་པའི་དོན་རེད་དེ། དེ་འདྲའི་སྐད་ཅིག་མའི་གི་འགྲེལ་བཤད་རྒྱབ་སྟངས་ལ། བྱེ་བྲག་སྨྲ་བ་གི་འགྲེལ་བཤད་རགས་པ་གཅིག་དང་། མདོ་སྡེ་པ་ཡན་ཆད་ཀྱི་ཕྲ་གཅིག་རྒྱབ་ཡ་གཅིག་གསུང་དགོས་པ། ད་འདི་ཡིན་ཏེ། མཚན་ཉིད་སྐྱེ་སོགས་བཞི་འདོད་ཚུལ་ལ། སྐྱེ་སོགས་བཞི་དེ་ཤེས་པ་བྱ། སྐྱེ་བ། གནས་པ། རྒ་བ། འཇིག་པ། ཡ་ཅི་ཡ། ཡ་སྐྱེ་སོགས་མ་གཞི་འདི་འོག་ལ་ཡོད་རེད། དེ་ཤོག་མར་འགྲོ་མར་འགྲོ་དང་འོག་ལ་ཡོད་རེད། མཚན་ཉིད་སྐྱེ་སོགས་བཞི་འདོད་ཚུལ་ལ། བྱེ་བྲག་སྨྲ་བའི་སློབ་དཔོན་རྣམས་ འདུས་བྱས་ཀྱི་མཚན་ཉིད་སྐྱེ་གནས་འཇིག་སོགས་ཀྱི་གཟུགས་ཕུང་ལྟ་བུ་གཅིག་འདུས་བྱས་སུ་མཚོན་པ་ན་རང་ཉིད་སྐྱེ་བ་སོགས་ཡིན་པས་མི་མཚོན་གྱི། རང་ཉིད་སྐྱེ་མཆེད་སོགས་དོན་གཞན་ཡོད་པས་འདུས་བྱས་སུ་མཚོན་པ་ཡིན་ལ། དེ་ཡང་མཚན་ཉིད་ད་འདིར་མར་བྲིས་ཡ་དེ། སྐྱེ་ཟེར་དུས་སྐྱེ་བ་བྱས། ཨང་ཀི་གཅིག་བྱས། གནས་ཟེར་ཨང་ཀི་གཉིས་བྱས། རྒ་ར་ག་བཏགས་རྒ་གི་གསུམ་བྱས། འཇིག་ཟེར་དེ་བཞི། ཡ་ད་མཚན་ཉིད་སྐྱེ་སོགས་བཞི་ཧ་གོ་སོང་ངས། འདུས་བྱས་སུ་མཚོན་པར་བྱེད་པའི་མཚན་ཉིད་སྐྱེ་སོགས་བཞི་ཞོག་ལབ་ན་འདིར་ད། སྐྱེ་གནས་རྒ་འཇིག་འགྲིག་སོང་ངས། སྐྱེ་གནས་ག་རེ། རྒ་འཇིག་དེ་ནང་ནས་ར་ག་བཏགས་རྒ་ལ་སྤེན་ཚིག་གི་རྟགས་བརྒྱབ་ཤག་སྐྱེ་གནས་རྒ་འཇིག་བཞི་དེ་ག་རེ་ཡིན་ས། འདུས་བྱས་སུ་མཚོན་པར་བྱེད་པའི་མཚན་ཉིད། དེ་རེད། སྐྱེ་གནས་རྒ་འཇིག་བཞི། རྒ་འཇིག་བཞི། ད་དེ་འདི་བྱས། ད་འདི་ལ་ཡ། ཨ་ནི། སྐྱེ་གནས་རྒ་འཇིག་ཟེར་དེ་ག་བ་ལ་བཞག་གི་རེད། སྐྱེ་བར་བྱེད་པའི་རྒྱུ་དེ་སྐྱེ་བ་ལ་བཞག་གི་རེད་པས། གནས་པར་བྱེད་པའི་རྒྱུ་དེ་རེད་པས་ཟེར་དུས་ད་འདི་ལ་འགྲེལ་བཤད་ཡ་དེ། སྐྱེ་གནས་རྒ་འཇིག་བཞི། སྐྱེ་བའི་བྱ་བ་སོགས་ལ་མི་ལྟོས་པར། སྐྱེ་བའི་བྱ་བ་སོགས་ལ་མི་ལྟོས་པར། འདུས་བྱས་དེ་དང་དེ་སྐྱེད་པར་བྱེད་པ་པོ་དང་། གནས་པར་བྱེད་པ་པོ་དང་། རྙིང་པར་བྱེད་པ་རྙིང་པ་ཟེར་ཏེ་རྙིང་པོ། ཅ་ལག་གསར་པ་རྙིང་པ་ཆགས་སོང་ཟེར་ཆོག་བ་འོ་དེ། རྙིང་པར་བྱེད་པ་པོ་དང་འཇིག་པར་བྱེད་པ་པོའི་རྫས་དོན་གཞན་ཞིག་ལ་འཇོག་ད་འདིར་བྱེ་བྲག་སྨྲ་བ་ཁྱད་མཚར་ཞེ་པོ་རེད་ད། སྐྱེ་བ་གནས་པ་འཇིག་པ་མ་རེད། སྐྱེ་བ་གནས་པ་རྒ་བ་འཇིག་པ་ཟེར་ཡ་དེ། ཆོས་ཅན་ཁོ་རང་ལ་མ་བཞག་པ་བྱས། དཔེར་ན་མྱུ་གུ་ཁོ་རང་ལ་མ་བཞག་པ་བྱས། མྱུ་གུ་སྐྱེད་པར་བྱེད་པའི་རྒྱུ་ཟེར་དུས་མྱུ་གུ་ལས་ལོགས་ཀ་ཅིག་བཞག་གནས་པར་བྱེད་པའི་རྒྱུ་ཟེར་ལོགས་ཀ་ཅིག་བཞག་འདུག་ཟེར་ན་གང་ལྟར་ཆོས་ཅན་རང་ལས་ངོ་བོ་གཞན་པའི་ཨ་ནི། སྐྱེད་པར་བྱེད་པའི་རྒྱུ་སོགས་བཞི་ལ་སྐྱེ་གནས་འཇིག་བཤད་པ་རེད། རེད་སོང་ཨ། འོ་དེ་རེད། འཇིག་པར་བྱེད་པ་པོའི་རྫས་དོན་གཞན་ཞིག་ལ་འཇོག་ཅིང་། འདུས་བྱས་ཞེས་པ་རྒྱུ་དང་རྐྱེན་འདུས་པས་བྱས་པ་ཞེས་ཏེ། འདུས་བྱས་ལབ་དུས་རྒྱུ་དང་རྐྱེན་གྱིས་འདུས་བྱས་པ་ལབ་དགོས་རེད་དེ། རྒྱུ་དང་རྐྱེན་གྱིས་འདུ་བྱས་ཟེར་དེ་མ་གཏོགས་འདུས་བྱས་རང་ལ་ངོ་བོ་ཐ་དད་པའི་ཨ་ནི་རྒྱུ་དང་རྐྱེན་གྱིས་བྱས་པ་འདི་རང་བཤད་ཀྱི་ཡོད་རེད་བ། འདུས་བྱས་པ་ཞེས་བྱེད་པ་པོ་དང་བྱེད་པ་པོ་དང་འབྲེལ་བའི་བྱ་བ་ལ་བསམ་པའོ། གཟུགས་ལ་སོགས་པའི་དངོས་པོ་རྣམས་ལ་མཚན་ཉིད་བཞི་དུས་གཅིག་ཏུ་ཡོད་ཀྱང་དེ་དག་གཞི་དེ་ལ་འཇུག་པའི་ཚེ་དང་པོ་སྐྱེ་བའི་བྱ་བ། དེ་ནས་གནས་པའི་བྱ་བ། དེ་ནས་རྒ་བ་དང་དེ་ནས་འཇིག་པའི་བྱ་བ་རྣམས་རིམ་གྱིས་འཇུག་པར་འདོད་དོ། ད་ད་རེས་སྤེན་ཚིག་དེ་ཅིག་རྒྱབ་ཤོག་ནང་པའི་ཚན་རིག་ཀུན་བཏུས་པོད་ལྔ་པ། ཤོག་གྲངས་127། ཐིག་ཕྲེང་ལྔ་པ་ནས་གཟིགས་ཤོག་ད་ཡིན་རྒྱུ་ད་ལྟ་འདི་ཤེས་དགོས་རེད། འདུས་བྱས་ཐམས་ཅད་ཀྱི་སྟེང་དུ། འདུས་བྱས་དེ་དང་དེ་སྟེང་དུ། ཨ་ནི་མཚན་ཉིད་འདུས་བྱས་མཚོན་པར་བྱེད་པའི་མཚན་ཉིད། དེའི་མཚན་ཉིད་དེ་དེ་མ་རེད་ད། མཚན་མཚོན་གཉིས་སུ་བྱས་པའི་མཚན་ཉིད། རྫས་ཡོད་ཆོས་གསུམ་ཚང་བ་མཚན་ཉིད་ཀྱི་མཚན་ཉིད་ཟེར་དེ་མ་རེད། ད་ལྟ་འདི། ཨ་ནི། འདུས་བྱས་སུ་མཚོན་པར་བྱེད་པའི་མཚོན་བྱེད་ཙམ་གྱི་ཨ་ནི་མཚན་ཉིད་གསུངས་རེད། ད་དེ་ལ་ཡ། ཨ་ནི་སྐྱེ་བ། སྐྱེ་བ། གནས་པ། རྒ་བ། འཇིག་པ་བྱས་ནས་ཨ་ནི་བཞི་ཡོད་ཡིན་པ་རེད། འགྲིག་སོང་ང་། སྐྱེ་བ་གནས་པ་རྒ་བ་འཇིག་པ་བྱས་ནས་བཞི་ཡོད་ཡིན་པ་རེད། ད་དེ་འདྲའི་གི་བཞི་པོ་ཅིག་འདུག་བ། སྐད་ཆུང་དྲགས་འདུག་བ། བྱས་ཙང་ངས་དེ་ཞེ་པོ་ཅིག་རྒྱག་དགོས་འདྲ་བོ་ཁྱེར་གྱི་འདུག་བ། ང་རང་བཅས་གོ་གི་མི་འདུག་མ་ནི་ཡ། ཨོ་ད་ལྟས་གོ་སོང་། ཨོ། ཧ་ལོ། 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 ཨོ་ད་ལྟས་གོ་གི་འདུག་ཨོ། སྐྱེ་བ་གནས་པ་རྒ་བ་འཇིག་པ་བཞི་དེ། ཨ་ནི་འདུས་བྱས་སུ་མཚོན་པར་བྱེད་པའི་ཨ་ནི་མཚན་ཉིད། ཨོ་དེ་འགྲིག་པ་བྱས། ད་དེ་ལ་ཡ། ཁ་སང་བྱེ་བྲག་སྨྲ་བའི་ལུགས་ཀྱི་མཚན་ཉིད་སྐྱེ་སོགས་བཞིའི་འགྲོ་སྟངས་དེ་ཞུས་ཚར་རེད། ད་མདོར་བསྡུས་པ་ཡིན་ན་ཡང་བསྐྱར་བསྐྱར་བཤད་མདོར་བསྡུས་ཞུས་པ་ཡིན་ན། བྱེ་བྲག་སྨྲ་བའི་གི་འདུས་བྱས་ཐམས་ཅད་ཀྱི་སྟེང་དུ་ཨ་ནི་སྐྱེ་བ་གནས་པ་སྐྱེ་བ་གནས་པ་རྒ་བ་འཇིག་པ་བཞི་ཡོད་ཀྱང་སྐྱེ་གནས་རྒ་འཇིག་བཞི་དེ་དུས་མཉམ་མ་ཡིན་ལབ་རེད། རེད་བ། དུས་རིམ་བཤད་པ་རེད། ཐོག་མར་ཆོས་ཅན་འདུས་བྱས་ཀྱི་ཆོས་ཅན་དེ་དང་དེ་སྐྱེས། སྐྱེས་པའི་རྗེས་སུ་ལབ་རེད། སྐྱེས་པའི་དུས་སུ་ལབ་མ་རེད། སྐྱེས་པའི་རྗེས་སུ་གནས་ལབ་པ་རེད། གནས་པའི་རྗེས་སུ་རྒ་ལབ་རེད། རྒ་བའི་རྗེས་སུ་ཨ་ནི་ཐ་མ་དེ་ལ་འཇིག་ལབ་རེད། དེ་ཟེར་དུས་གོ་རིམ་བྱས་ནས་འགྲོ་དགོས་པ་རེད་བ། འགྲོ་སྟངས་དེ་རེད། ད་མདོ་སྡེ་པ་ཡན་ཆད་ཀྱི་ལུགས་ལ། སྐྱེ་གནས་རྒ་འཇིག་གསུམ་དེ་གྲུབ་པ་དུས་མཉམ་རེད། སྐྱེས་པའི་དུས་ཉིད་ནས་ཨ་ནི་གནས་པ་ཡང་ཡིན། རྒ་བ་ཡང་ཡིན། འཇིག་པ་ཡང་ཡིན། དེ་ནང་བཞིན་གྱི་གནས་པའི་དུས་ཉིད་ནས་ བསྐལ་པ་ཡིན། ཨ་ནི་གཞན་གསུམ་ཡིན། རྒ་བའི་དུས་ཉིད་ནས་གཞན་གསུམ་ཡིན། འཇིག་པའི་དུས་ཉིད་ནས་གཞན་གསུམ་ཡིན། འདུག་བྱས་ནས་དུས་མཉམ་བཞག་རེད་སོང་ང་། འོ་ད་འདི་མར་སླེབས་རེད་སོང་ང་། ད་མདོ་སྡེ་པས་ནི། འདུས་བྱས་རྣམས་ད་འདི་རེད། ད་མདོ་སྡེ་པས་ག་རེ་ཟེར་གྱི་ཡོད་རེད་ལབ་ན་འདུས་བྱས་རྣམས་བྱས། སྐད་ཅིག་དང་པོར་སྐྱེ། བར་དུ་གནས། དེ་ནས་འཇིག་རྒྱུ་དང་ཕྲད་ནས་འཇིག་པ། དེ་འདྲ་མིན་པར་ལབ་སོང་ང་། མིན་པར་ཟེར་དུས་ཡིན་པ་དེ་སུ་རེད། བྱེ་བྲག་སྨྲ་བ། རེད་སོང་ང་། མདོ་སྡེ་པ་ཡན་ཆད་དེ་མ་ཡིན་ལབ་ད། དེ་འདྲ་མིན་པར། འོ་ན་ག་རེ་རེད། སྐད་ཅིག་དང་པོ་གྲུབ་ཙམ་ཉིད་ནས་རང་ཉིད་སྐད་ཅིག་ཀྱང་མི་སྡོད་པའི་རང་བཞིན་དུ་གྲུབ་ཟིན། ད་དེ་རྟགས་ཅིག་རྒྱག་དགོས་རེད། ཆོས་ཅན་དེ། སྐད་ཅིག་དང་པོ་གྲུབ་ཙམ་ཉིད་ནས་ཨ་ནི། ག་རེ་ཟེར་དགོས་རེད། མི་སྡོད་པའི་རང་བཞིན་ཆགས་ཚར་རེད། དེ་ཡིན་ཙང་འཇིག་པ་ཆགས་ཚར་རེད་ལབ་རེད། སྐྱེས་ཙམ་ཉིད་ནས་ཨ་ནི་འཇིག་པ་ཡང་ཆགས་ཚར་རེད་ལབ་རེད། སྐད་ཅིག་དང་པོ་གྲུབ་ཙམ་ནས་རང་ཉིད་སྐད་ཅིག་ཀྱང་མི་སྡོད་པའི་རང་བཞིན་དུ་གྲུབ་ཟིན། སྐད་ཅིག་དང་པོ་སྐད་ཅིག་གཉིས་པའི་དུས་སུ་མི་སྡོད་པ་ནི་སྐད་ཅིག་དང་པོ་རང་དུས་སུ་མི་སྡོད་པའི་རང་བཞིན་དུ་ཡོད་པས། སྐད་ཅིག་གཉིས་པའི་དུས་སུ་མ་བསྡད་པ་དེ་བྱུང་བ་ཡིན། དེས་ན་སྐད་ཅིག་དང་པོ་དེ་ཉིད་སྐད་ཅིག་དང་པོའི་རང་དུས་སུ་མི་སྡོད་པའི་བདག་ཉིད་དེ། རང་སྐྱེད་བྱེད་ཀྱི་རྒྱུ་དེ་ཉིད་ལས་གྲུབ་པ་ཡིན་པར་འདོད། འོ་ད་འདུག་པ། རང་སྐྱེད་པའི་རྒྱུ་དེ་ཉིད་ཀྱིས་ཨ་ནི་འཇིག་པ་ཡང་གྲུབ་པ་ཡིན་ལབ་ད། རང་སྐད་ཅིག་གཉིས་པར་མི་སྡོད་པ་དེ་འོ་ཡིན་པར་འདོད། དེ་བར་དུ་པེན་སིལ་གྱི་རྟགས་ཅིག་བསྐྱོན། ད་དེ་ནི་འདི་འོག་དེ། དེ་བཞིན་དུ། འདུས་བྱས་ཀྱི་མཚན་ཉིད་སྐྱེ་བ་ལ་སོགས་པ་རྣམས། གཟུགས་ལ་སོགས་པའི་ཆོས་དེ་རྣམས་ཀྱིས། སྐྱེ་བའི་བྱ་བ་དང་འཇིག་པའི་བྱ་བ། གནས་པའི་བྱ་བ་ལ་འདོད་ཅིང་། ད་གང་ལྟར་སྐྱེ་ཟེར་དུས་སྐྱེ་བའི་བྱ་བ། གནས་ཟེར་དུས་གནས་པའི་བྱ་བ། འཇིག་ཟེར་དུས་འཇིག་པའི་བྱ་བ། སྐྱེ་བའི་བྱ་བ་དང་འཇིག་པའི་བྱ་བ་གནས་པའི་བྱ་བ་ལ་འདོད་ཅིང་། ད་འདི་དཔེ་མཚོན་སྦྱར་ན་དེ་ཡང་མྱུ་གུ་ལྟ་བུ་ལ་མཚོན་ན། མྱུ་གུ་ལྟ་བུ་སྔོན་མེད་པ་ཅིག་གསར་དུ་འབྱུང་བ་ཡིན་ཙང་སྐྱེ་ལབ་ད། ཁ་སང་ནས་ཞུས་ཡིན་པ། རྟེན་འབྱུང་ཟེར་ཡ་དེ་མདོ་སྡེ་པ་དང་སེམས་ཙམ་པ་མན་ཆད་ཀྱིས་རང་གི་རྒྱུ་ལ་བརྟེན་ནས་འབྱུང་བ་རྒྱུ་ལ་བརྟེན་ནས་སྐྱེས་པ་གཅིག་པ་བཞག་སྔོན་མེད་གསར་དུ་འབྱུང་བ་སྐྱེ་བ་བྱས་ཨང་ཀི་གཅིག་བྲིས། ད་སྐྱེ་བའི་ཚེ་འདིར་ད་སྐྱེ་བའི་དོན་ཤོག་ལབ་ན་སྔོན་མེད་གསར་དུ་འབྱུང་བ་དེ་བཞག་ད་སྐད་ཅིག་སྔ་མའི་རྒྱུན་གནས་པ་དེ་གནས་པ་ད། གནས་པའི་དོན་ཤོག་ལབ་ན་སྐད་ཅིག་སྔ་མ་ཨ་ནི་བྱུང་ཟིན་པ་དེ་ཨ་ནི། མུ་མཐུད་ནས་གནས་པ་ཡིན་ཙང་གནས་པ། སྐད་ཅིག་སྔ་མའི་རྒྱུན་འདི་རེད་ད། སྐད་ཅིག་སྔ་མའི་རྒྱུན་གནས་པ་ནི་གནས་པ། སྐད་ཅིག་སྔ་མ་ལས་ཕྱི་མ་མཚན་ཉིད་མི་འདྲ་བ་ནི་འཇིག་པ། འཇིག་པའམ་འགག་པ་ཡིན། སྐད་ཅིག་སྔ་མ་ལས་ཕྱི་མ་མཚན་ཉིད་མི་འདྲ་བ། ད་དཔེར་ན་བུམ་པ་སྐད་ཅིག་དང་པོ་དེ་བུམ་པ་སྐད་ཅིག་གཉིས་པའི་སྐབས་སུ་བུམ་པ་སྐད་ཅིག་དང་པོའི་མཚན་ཉིད་དེ་འགྱུར་བ་ཕྱིན་ནས་སྐད་ཅིག་གཉིས་པའི་མཚན་ཉིད་ཆགས་རེད་བ། དེ་ཡིན་ཙང་མཚན་ཉིད་མི་འདྲ་བ་ལབ་རེད་ད། གང་ལྟར་རྣམ་པ་མི་འདྲ་བ་ལ་གོ་དགོས་རེད། སྐད་ཅིག་སྔ་མ་ལས་ཕྱི་མ་མཚན་ཉིད་མི་འདྲ་བ་ཟེར་དུས། དཔེར་ན་བུམ་པ་སྐད་ཅིག་ལྔ་ལ་ཆ་བཞག་ན་བུམ་པ་སྐད་ཅིག་དང་པོ་དེ་བུམ་པ་སྐད་ཅིག་གཉིས་པ་ལ་ཡ་ཨ་ནི་འགྱུར་ཡོང་དུས། བུམ་པ་ད་རང་འཇགས་རེད་དེ། རྣམ་པ་དེ་འགྱུར་ནས་སྐད་ཅིག་དང་པོའི་རྣམ་པ་དེ་གི་མཚན་ཉིད་དེ་ཕར་བཞག་ནས་སྐད་ཅིག་གཉིས་པའི་རྣམ་པ་གི་མཚན་ཉིད་བསྡད་དགོས་རེད་བ། དེ་རེད། སྐད་ཅིག་སྔ་མ་ལས་ཕྱི་མ་མཚན་ཉིད་མི་འདྲ་བ་ནི་འཇིག་པའམ་འགག་པ་ཡིན་ལ། མྱུ་གུ་སྐྱེ་བ་ལ་མངོན་དུ་ཕྱོགས་པའི་དུས་ནི་མྱུ་གུ་རྒྱུའི་དུས། མྱུ་གུ་སྐྱེ་བ་ལ་མངོན་དུ་ཕྱོགས་ཟེར་དུས་སྐྱེ་འགྲོ་བྱེད་ཡ་དེ་ལ་ཟེར་དགོས་རེད། སྐྱེ་འགྲོ་བྱེད་པའི་དུས་ཚོད་དེ་མྱུ་གུ་གི་རྒྱུ་ལ་བཞག་དགོས་རེད། མྱུ་གུ་རྒྱུའི་དུས་དང་། མྱུ་གུ་སྐྱེ་དུས་ནི་མྱུ་གུ་སྐྱེ་བའི་དུས་ག་རེ་རེད་ལབ་ན། མྱུ་གུ་སྐད་ཅིག་དང་པོའི་དུས་ཡིན། མྱུ་གུ་སྐད་ཅིག་དང་པོའི་དུས་སུ་མྱུ་གུ་དེ་སྐྱེ་བ་ཡིན་ལབ་རེད། ད་དེ་ལ་རྟགས་གསལ་ཏོག་ཙམ་བཏང་ཡ་ཡོད་རེད། ས་ཀ་བཏགས་སྐྱ་དེ་སྐྱ་རིང་པོ་སྐྱེ་བྲིས་འདུག་བ། དེ་པེན་སིལ་གྱིས་སྒོར་སྒོར་བྲིས་ནས་བཞག་མྱུ་གུ་སྐྱེ་དུས་ནི་མྱུ་གུ་སྐད་ཅིག་དང་པོའི་དུས་དང་། མྱུ་གུ་གནས་དུས་ནི་མྱུ་གུ་སྐད་ཅིག་སྔ་ཕྱི་བར་གསུམ་ཀ་ཡི་དུས་ལ་ཡོད། མྱུ་གུ་འཇིག་དུས་ནི་མྱུ་གུ་ཡི་འབྲས་བུ་སྐད་ཅིག་དང་པོའི་དུས་ལ་འཇོག་གོ། དེ་ཟེར་དུས། མྱུ་གུའི་འབྲས་བུ་སྐད་ཅིག་དང་པོའི་ཨ་ནི་དུས་དེ་ལ་ཨ་ནི་ག་རེ་བྱས་པ་རེད། མྱུ་གུ་འཇིག་པ་རེད་ལབ་རེད། མྱུ་གུའི་འབྲས་བུ་སྐད་ཅིག་དང་པོའི་དུས་ལ་འཇོག་གོ། དེ་དོ་བདག་རྒྱག་ནས་བཞག་ད་འདི་བར་དུ་འགྲིག་པ་བྱས། མཚན་ཉིད་སྐད་ཅིག་གནས་གསུམ་པོ་དེས། ད་འདིར་ད། འདུས་བྱས་སུ་མཚོན་པའི་མཚན་ཉིད་སྐད་ཅིག་གནས་གསུམ་པོ་དེ་ དུས་མཉམ་དུ་གྲུབ་ལབ་འདུག་སྟེ། ཡ། བྱེ་བྲག་སྨྲ་བ་བྱས་ན་ག་རེ། དུས་སྔ་ཕྱི། ད་ད་ལྟ་མདོ་སྡེ་པ་བྱས་ན་ག་རེ། དུས་མཉམ། མཚན་ཉིད་སྐྱེ་འཇིག་གནས་གསུམ་པོ་དེ་དུས་མཉམ་དུ་གྲུབ་ཅིང་། འདུས་བྱས་ཀྱི་ཆོས་དེ་དང་རྫས་གཞན་མ་ཡིན་པར་འདོད། དེ་བཞིན་དུ་འདུས་བྱས་གང་ཡིན་ན་ཡང་རང་ཉིད་གྲུབ་ཙམ་ནས་འཇིག་པར་གྲུབ་པ་ཡིན་ཏེ། དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་ངེས་ལས། མི་རྟག་པ་ཉིད་ཅེས་བྱ་བ་གང་། ཕྱིས་འགྲུབ་པར་འགྱུར་བ་གཞན་ནི་འགའ་ཡང་མེད་དེ། དངོས་པོ་སྐད་ཅིག་མར་གནས་པའི་ཆོས་ཅན་དེ་ཁོ་ན་མི་རྟག་པ་ཡིན་ནོ་ཞེས་མང་དུ་བཤད་ཟིན་ཏོ་ཞེས་འབྱུང་བ་ལྟར་རོ། དེ་ཡན་ཆད་ཀྱིས་པེན་སི་རྟགས་བརྒྱབ། མདོ་སྡེ་པ་ཚར་རེད། ད་མདོ་སྡེ་པའི་གི་མཚན་ཉིད་སྐྱེ་གནས་འཇིག་གསུམ་འདོད་ཚུལ་དེ་དང་། སེམས་ཙམ་པ་ཡན་ཆད་ཀྱི་སེམས་ཙམ་པ་དང་དབུ་མ་པ་འདོད་ཚུལ་དེ་གཅིག་པ་རེད། ད་དེ་ཟེར་ཡ་དེ། སེམས་ཙམ་པ་དང་དབུ་མ་པ་གཉིས་ཀྱང་འདུས་བྱས་ཀྱི་མཚན་ཉིད་སྐྱེ་གནས་འཇིག་གསུམ། སྐྱེ་གནས་འཇིག་གསུམ་བྱ་བ་ལ་འདོད་པ་དང་། དེ་དག་དུས་མཉམ་དུ་གྲུབ་པར་འདོད་པ་མདོ་སྡེ་པ་དང་མཚུངས་སོ། གསལ་པོ་འདུག་བ། མདོ་སྡེ་པ་དང་གཅིག་པ་ཡིན་ད། སེམས་ཙམ་པ་དང་དབུ་མ་པ་ཡང་སྐྱེ་གནས་འཇིག་གསུམ་དེ་མདོ་སྡེ་པ་དང་གཅིག་པ་ཡིན། དེ་རྟགས་སྐྱོན། ད་འདི་འོག་དེ། འདུས་བྱས་ཐམས་ཅད་རང་ཉིད་སྐྱེ་བྱེད་ཀྱི་རྒྱུ་དེ་ཉིད་ཀྱིས་འཇིག་པའི་བདག་ཉིད་དུ་གྲུབ་ཅིང་། རང་གྲུབ་པའི་དུས་ལས་དུས་གཉིས་པར་མི་སྡོད་པ་ཡིན་པའི་ཚུལ་ནི། ནམ་མཁའི་མདོག་གིས་འདུལ་བའི་བཟོད་པའི་མདོ་ལས། ཆོས་འདི་དག་ནི་སྐད་ཅིག་མ་དང་པོ་ལ་སྐྱེས་ནས། སྐད་ཅིག་མ་འདི་ཉིད་ལ་འཇིག་སྟེ། སྐད་ཅིག་མ་གཉིས་པ་ལ་གནས་པ་མ་ཡིན་ནོ་ཞེས་དང་། ཚད་མ་རྣམ་འགྲེལ་ལས་ཀྱང་། རྒྱུ་མེད་ཕྱིར་ན་འཇིག་པ་ནི། རང་གི་ངོ་བོའི་རྗེས་འབྲེལ་ཉིད་ཅེས་བྱ་བས། རང་གྲུབ་ཙམ་ནས་འཇིག་པ། རང་གི་ངོ་བོ་ཉིད་ཀྱིས་རང་རྗེས་སུ་འབྲེལ་བ་ནི། བྱེད་པ་འཇིག་པར་སྐྱེ་བ་ནི། རང་ཡོད་ཙམ་དུ་སྐྱེ་བའི་རྒྱུ་ལས་རྒྱུ་གཞན་མེད་པར། རང་སྐྱེ་བའི་རྒྱུ་དེ་ཉིད་ཀྱིས་རང་འཇིག་པར་ཡང་སྐྱེ་བར་གསུངས་བྱས། ད་འདི་བར་དུ་པེན་སི་རྟགས་བརྒྱབ། ད་དེའི་འོག་དེ། མི་རྟག་པའི་སྐོར་སློབ་སྦྱོང་བྱེད་ཀྱི་ཡིན་ན། སློབ་སྦྱོང་ཞིབ་ཚགས་པོ་བྱེད་ཀྱི་ཡིན་ན། དཔེ་ཆ་འདི་དང་འདི་ཞེས་བྱ་བ་ལྟ་དགོས་རེད་གསུང་ཡ་དེ་དེ་རེད་ད། འདུས་བྱས་སྐད་ཅིག་མ་དང་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་མི་ལྟོས་པར་སྒྲུབ་པ་འདི། ནང་པའི་གཞུང་སྤྱི་དང་ཁྱད་པར་ཚད་མ་རིག་པའི་གཞུང་རྣམས་སུ་རྒྱས་པར་འབྱུང་བས། ཞིབ་ཏུ་ཤེས་འདོད་པ་རྣམས་གཙོ་བོར་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་རང་དོན་ལེའུར། རྒྱུ་མེད་ཕྱིར་ན་འཇིག་པ་ཉིད་ཅེས་པའི་ཐད་ཀྱི་རྩ་འགྲེལ་དང་། ལྷག་པར་ཚད་མ་རྣམ་ངེས་རང་དོན་ལེའུར། ཡང་ན་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་མཚན་ཉིད་བྱེད་པ་མི་རྟག་པ་ཉིད་སྒྲུབ་པའི་ཕྱིར་སྐྱོན་མེད་དོ། ཞེས་སོགས་ཀྱིས་འདུས་བྱས་ངོས་བཟུང་བ་དང་། དེ་མི་རྟག་པར་སྒྲུབ་པ། འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་མེད་པ་ལ་རྩོད་པ་སྤོང་བ། དེ་ལྟ་ན་ཡང་འཇིག་པ་རྒྱུ་མེད་དུ་མི་ཐལ་བ། དེས་ན་འཇིག་པ་དངོས་པོའི་ངོ་བོ་ཉིད་དུ་གྲུབ་པ་སོགས་རྒྱས་པར་གཏན་ལ་ཕབ་པ་ལས་ཤེས་ནུས། གཞུང་དེ་ཉིད་ཀྱི་རྒྱབ་རྟེན་དུ་སློབ་དཔོན་ཞི་བ་འཚོས་ཚད་མའི་དེ་ཁོ་ན་ཉིད་བསྡུས་པ་དང་། དེའི་དཀའ་འགྲེལ་ཀ་མ་ལ་ཤཱི་ལས་མཛད་པ་ལས་ལེའུ་13པ་བསྟན་པའི་དངོས་པོ་རྟག་པ་དང་ཆོས་མཆོག་གི་སྐད་ཅིག་མ་གྲུབ་པ་དང་། དེའི་འགྲེལ་པ་བྲམ་ཟེ་མུ་ཏིག་བུམ་པས་མཛད་པ་སོགས་ཀྱང་ཡོད་པས་གཞུང་དེ་རྣམས་ལས་འདུས་བྱས་སྐད་ཅིག་མ་སྒྲུབ་པའི་རིགས་པའི་གནད་ཕྲ་ཞིང་ཞིབ་པ་ལེགས་པར་གཏན་ལ་འབེབས་པར་མཛད་དོ།